སྨོན་ལམ་གྱི་ཐོག་ལ་ཟེར། སྨོན་ལམ་གྱི་སྟོབས་ཉིད་མ་དག་པར་ཞིག་སྨོན་ལམ་རྒྱབ་རྒྱུ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་སྨོན་ལམ་རྒྱབ། ད་ལྟ་མཛངས་མཛངས་བྲེལ་བ་མེད་དེ་ཆུ་མིག་མཎྜལ་ཕུལ། ཕྱག་འཚལ་མཆོད་པ་ཕུལ། དགེ་བ་གསོག་དགེ་བ་བསགས་ཚར་ནས་ལོ་སྐྱེ་བ་ཚེ་རབས་ཐམས་ཅད་བྱང་ཆུབ་སེམས་རིན་པོ་ཆེ་རྣམ་པ་གཉིས་དང་མི་འབྲལ་བ་དང་མ་སྐྱེས་པ་སྐྱེ་བ་གོང་ནས་གོང་དུ་འཕེལ་བར་ཤོག་ཟེར་སྨོན་ལམ་བྱང་ཆུབ་སེམས་ལ་སྨོན་ལམ་རྒྱག་རྒྱུ་རེད། ཡོ་ག་ཡིན་ན་དེ་སྨོན་ལམ་རྒྱག་རྒྱུ་རེད། So meaning, དེ་དེ་ནི་སྣ་ཁ་ལྔ་པོ་དེ་ན་དུས་ནི་ད་རང་ཞོགས་ཀས་ལ་ཡར་ལངས་དུས་འཕེན་པ་གཏོང་ནི་ཡིན་གསུངས་པ་དང་དགོང་མོ་ད་མ་སྨོན་ལམ་རྒྱག་ས་གི་བར་གྱི་ལས་ཀ་དེ་དེ་རེད། དེ་ད་རེས་བྱས་སང་ཉིན་བྱས་གནངས་ཉིན་བྱས་ལོ་ཟླ་བ་མི་ཚེ་ཧྲིལ་པོ་དེ་བྱས་ཐུབ་ན་ཚེ་གཅིག་གི་ཉམས་ལེན་དེ་རེད། དེ་ལ་ལྷག་མི་ཚེ་གཅིག་ལ་ལས་ཀ་མི་འདྲ་བ་སྤོ་འགྲོ་ས་ཡོད་མ་རེད། སངས་མ་རྒྱས་ཀྱི་བར་དུ་ནི་འདུག་དགོས་རེད། རིན་པོ་ཆེ་ཚང་མ་ནི་འཕེན་པ་དེ་གཏོང་དགོས་མ་རེད་པས། འཇིགས་བྱེད་གཏོང་དགོས་མ་རེད་པས། དེ་ཚོ་མི་འདུག་ན་མི་འདུག་བསམ་གི་ཡོད་མེད་འདུག་མེད་ན། རྣལ་འབྱོར་ལ་འདུག་དགོས་མ་རེད་པས་ཟེར་རེད་པ་དེ་འདྲ། དེ་ཚོ་འདི་ན་ཡོད་པའི་ནང་ནས་གཙོ་བོ་གཅིག་རེད། རིན་པོ་ཆེ་དེ། བཙན་དུ་སངས་རྒྱས་མེད་ཡག་གི་ཆོ་ག་གཏོང་ཡག་ཡོད་མ་རེད་ང་ཚོ། གཅིག་རེད། བསྟན་པ་ལ་བྱེད་པའི་སྒོ། གཞི་འདི་སྐྱབས་འགྲོ་དགོས། དེའི་སྒང་ལ་སེམས་བསྐྱེད་ཡོད། སེམས་བསྐྱེད་དེ་ལས་སྐྱབས་འགྲོ་སེམས་བསྐྱེད་གཉིས་བྱས་ཙང་སེམས་བསྐྱེད་དེ་ལ་ག་རེ་ཡོད་རེད་ཟེར་ན། བདག་གིས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ་ཞིང་ལྷའི་གོ་བའི་འགྲོ་བའི་དོན་མཛད་པར་བྱ། དེའི་ཕྱིར་དུ་བདག་གིས་རྣལ་འབྱོར་པ་རྣམས་ཀྱི་རིམ་པ་ཉམས་སུ་བླང་བར་བགྱིའོ་ཟེར། རྣལ་འབྱོར་པ་འདོད་མཁན་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་གོ་འཕང་ཐོབ་དགོས། དེ་ཐོབ་པའི་ཐབས་ལ་རྣལ་འབྱོར་མའི་སྒོ། བདག་བསྐྱེད་འདོན་གྱི་ཡིན་ཅེས་པ། ཀུན་སློང་དེ་ཡོད་ཚང་མ་བདག་བསྐྱེད་མཐའ་མ་སླེབས་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཐོབ་པའི་ཐབས་ཡིན་ཙང་བྱང་ཆུབ་སེམས་ཀྱི་ཟིན་ནས་འདུག་གོ། ཐ་མ་ལ་སེམས་ཅན་ཐམས་ཅད་ཀྱི་དོན་སྨོན་ལམ་རྒྱག་རྒྱུ་རེད་མ་གཏོགས་དེ་མེད་པ་ཡོད་མ་རེད། ཡིན་ཆོག་པ་ག་འདྲ་ཅིག་གཏོང་ནས་དེ་དང་གཅིག་པ་རེད། གང་ག་ལོག་བྱང་ཆུབ་སེམས་ཀྱིས་ཟིན་པ། མགོ་བཙུགས་དུས་ནས་བྱང་ཆུབ་སེམས་ཀྱི་ཀུན་ནས་སློང་ཐུབ་པ། ད་སྨོན་ལམ་རྒྱག་དུས་བྱང་ཆུབ་སེམས་ཀྱི་ཁ་ཡར་ལོག་ནས་ཐོན་ཐུབ་པ། དེ་ལྟ་བུ་དགེ་སྦྱོར་གང་ལ་བྱང་ཆུབ་སེམས་ཀྱིས་སྨོན་ཐུབ་པ་བྱུང་ན་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་གྱི་རེད། རེ་ལ་བྱུང་ན། ཕ་རུ་ག་དུས་ཡིན་ན་བྱང་ཆུབ་སེམས་མ་བརྗེད་པ་དགོས་རེད། དེ་མེད་ན་ཐོག་མ་མགོ་བཙུགས་དུས་གཅིག་དང་ཐ་མ་སྨོན་ལམ་རྒྱག་ས་སླེབས་དུས་གཅིག་དེ་གཉིས་པ་དགེ་སྦྱོར་གང་ལ་བྱང་ཆུབ་སེམས་ཀྱི་རྒྱུ་ལ་ཕུང་དགོས་ཞིག་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་ཉམས་ལེན་གཅིག་ཤེས་རབ་ཀྱི་ཉམས་ལེན་གཅིག་ཤེས་རབ་ཀྱི་ཉམས་ལེན་དེ་ལ་མདོ་ཁམས་ཀྱི་ཉམས་ལེན་ཟེར་བའི་གཞུང་གཅིག་ཁ་ཤས་ལ་སྐད་གྲགས་ཡོད་རེད། དེ་སྐད་ནི་གྲགས་རུང་མ་གྲགས་རུང་བྱང་ཆུབ་སེམས་ཀྱི་སྒོ་ནས་ཆོས་ཕུལ་ཡག་དེ་འཕོ་བ་དེ་རེད། དེ་མ་ཡིན་པ་བས་དེ་ལས་ལྷག་པ་གང་བྱེད་ཡག་ཡོད་མ་རེད། ཡིན་ནའི་འདི་ལ་འཕོ་བ་ཟེར་ཡག་དེ་ཐེག་ཆེན་འཕོ་བའི་གདམས་ངག་ནི་སྟོང་པ་ཉིད་ཡིན་སྤྱོད་ལམ་གཅིག་ཡིན་ཟེར་ཡག་དེ་ད་ཚིག་འདི་ནང་ལ། དེ་འཕོ་བའི་གདམས་ངག་ནི་སྟོང་པ་རེད། སྤྱོད་ལམ་གཅིག་ཡིན་ཟེར་དུས་ཤིན་ཏུ་སྤྱོད་ལམ་གྱི་མཛད་པ་དེ་རེད། རིན་པོ་ཆེ་ཟེར་དུ། ད་དེ་ལ་དཀར་པོ་ས་བོན་གྱི་སྟོབས་ཟེར་ཡག་དེ་ད་ལྟ་གོང་ནས་ཕར་ཐེག་པ་ཆེན་པོ་བའི་དག་ཞིང་འདྲ་པོ་ཡག་པོ་ཅིག་ལ་འགྲོ་ནས་ཆོས་སྤྱོད་པའི་རྟེན་ཁྱད་པར་ཅན་འདྲ་པོ་ཅིག་དགོས་ཀྱི་ཡོད་ན་ཆགས་ཞེན་མེད་པ་དགོས་རེད། རང་གི་རྒྱུ་ཅ་ལག་འདྲ་པོ་དང་གྲོགས་དགའ་མཛའ་འདྲ་པོ་དང་ནོར་ལོངས་སྤྱོད་འདྲ་པོ་དང་ཁང་ས་ཞིང་འདྲ་པོ་གང་ལ་ཡང་ཆགས་ཞེན་མེད་པ་ཞིག་དེ་ལ་ཆགས་བསྡད་ན་ཆོས་ཆུང་ཡག་པོ་ལེན་གྱི་མ་རེད། འདི་དེ་ཚེ་གང་གི་ཉམས་ལེན་ཡིན་པ། ད་རེས་ནི་འཆི་ཁའི་ཉམས་ལེན་ཡིན་པ། ད་ཤི་གི་མེད་འགྲོ་བསམ་པ་འདྲ་པོ། རྨི་ལམ་ཡག་པོ་མི་འདུག་བསམ་པ་འདྲ་པོ། ད་སེམས་ཀྱི་བཟོ་བཞག་བསམ་པ་འདྲ་པོ། འཆི་ལྟས་བརྟག་ཤེས་ནི་འཆི་ལྟས་བརྟག་དགོས་རེད། ད་དེ་འདྲ་གི་ད་རང་ལོ་ན་ཚོད་དགའ་རོགས་ཡིན་བསམ་པ་འདྲ་པོ། དེ་འདྲའི་ཡོང་བའི་སྒོ་དུ་ནི་ཆགས་ཞེན་མེད་པ་བྱས་སོ་སོའི་ཡོ་བྱད་དུ་མ་ཆགས་པ་ཅིག་གི་ཐབས་བྱས། ཡོད་ན་ནི་ད་དགེ་འདུན་ལ་ཕུལ། བླ་མ་དཀོན་མཆོག་ལ་ཡར་ཕྱག་མཆོད་འབུལ། དགེ་འདུན་ལ་བསྙེན་བཀུར་ཞུ། ཨ་ནི་སུ་ལ་ཕུལ་གྱི་ཡིན་ནའི། སོ་སོའི་བློས་དཔྱད་དགོས། འདི་ལ་ཕུལ་ན་ཡག་རེད། འདི་ལ་ཕུལ་ན་མི་ཡག་རེད་ཟེར་ཡ་ཡོད་མ་རེད། རང་རང་སོ་སོས་འདི་ལ་ཕུལ་ན་བསོད་ནམས་ཆེ་གི་མེད་འགྲོ། འདི་ལ་བསོད་ནམས་ཆེ་གི་མེད་འགྲོ་བསམ་པ་དེ་ལ་ཕུལ་ཞུ་གསུངས་ཡོད་རེད། འོ་དེ་འདྲ་ཟེར། ཆགས་ཞེན་མེད་ན་དེ་ལ་ཆགས་ཞུ་དགོས་དང་། ཆགས་ཞེན་དེ་སོ་སོའི་སེམས་ལ་རག་ལས། རྒྱུ་ཅ་ལག་ཁོམ་པ་གང་བྱུང་བཞག་ནས་ཤི་དུས་མ་ཆགས་པ་བྱས་ཡག་པོ་འགྲོ་མཁན་ཡོད་རེད། ག་གེ་མེད་པ་དེ་ནི་བས་ལྟོ་ཟ་རུ་ཕོར་པ་ཕྱེད་ཀ་ཙམ་མེད་ནས་དེ་ལ་ཆགས་ནས་ཨ་ནི་ཤི་དུས་ཆགས་ཞེན་བྱེད་བསྡད་མཁན་ཡོད་རེད། སོ་སོའི་བློས་ཚོད་མ་ཤེས་པའི་ཆགས་པ་རེད། དེ་ཡིན་ཙང་ཆགས་ཞེན་མེད་པ་ཅིག་གཙོ་བོ་བྱེད་པ། འདི་ལ་ཆགས་རུང་མི་འོང་བསམ་པ་རུང་འདུག་རེ་ཅི་ཡང་མེད་པ་སོ། ཆོས་མ་སྦྱིན་གཏོང་ག་རེ་ཡིན་ཚུལ་མིན་བྱེད་ཡག་གི་དགེ་བའི་རྩ་བ་དེ་ཨ་ནི་སྐྱེ་བ་ཕྱི་མ་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་པའི་སྒོམ་པ་དང་མི་འབྲལ་བ། བྱང་ཆུབ་ཀྱི་སེམས་སྟོན་པའི་བླ་མ་མཚན་ཉིད་དང་ལྡན་པ་ཅིག་དང་མཇལ་ནས་པའི་དེ་ཡི་རྗེས་སུ་བཟུང་སྨོན་ལམ་དེ་རང་བཏབ་ཀྱི་རེད། རྗེས་སུ་རྟོགས་དེ་ཡང་རང་གཅེས་འཛིན་རེད། ད་ཁྱོད་ཡོ་བྱད་ལ་ཆགས་ཞེན་མེད་པ་ཡོད་པ་བཙོང་དགོས་དང་བཙོང་། སྤྲད་དགོས་ན་སྤྲད། མཆོད་པ་ཕུལ་དགོས་ན་ཕུལ། ད་མེད་པ་བཟོ། ཆགས་ཞེན་མེད་པ་བཟོ། གལ་སྲིད་དུ་ཡོད་པ་གཏད་ཅིག་གིས་མི་འགྲིག་ནས་ཁོ་གློ་བུར་བ་རེད། ཁོས་ང་བློས་གཏོང་། ངས་ཁོ་བློས་གཏོང་། གལ་ཕན་ཐོགས་ཡ་མེད། ཁོ་ཡ་མེད་བསམ་པ་དེ་བློས་བཅད་པའི་ཐག་རྦད་དེ་བཅད། རང་གི་མ་ཡིན་པ་བཟོ་དགོས་བྱས། ད་སེམས་ལུས་ལ་ཆགས་པ་རེད། ལུས་ང་ང་བསམ་པའི་ལུས་དེ་ད་ཆེན་པོ་ཞིག་རེད། ང་ང་ང་བསམ་པའི་ལུས་འདི་ལ་ཆགས་ཞེན་བྱེད་ཡ་མེད། ཤི་སོང་བའི་ལུས་དེ་ཟ་ནི་མེད་ལོ། གོན་ནི་མེད་ལོ། ཁོ་ག་གེ་སྐྱོང་ནི་མེད་ལོ། རྒྱུ་ནི་མི་རེད། ནོར་ནི་རེད། གཉེན་མི་རེད། ལུས་འདི་གཉེན་དུ་མི་འགྱུར། ནོར་དུ་མི་འགྱུར། གང་ཡང་རེད་ཀྱི་མ་རེད། ཁོ་དེ་གི་ད་མེད་པ་བཟོ་མ་ཐུབ། མི་དག་རེ་གཏོང་ཨ་ཐུབ་མི་ཐུབ་ཅེས་མེད་པ་བཟོ་ཡ་བྱས་ཡོད་མ་གཏོགས་ཕན་ཐོགས་ཡ་སུ་གཅིག་ལ་ཕན་ཡ་མི་འདུག་བསམ། དེ་འདི་ནི་རྩ་བ་ཉིད་ནས་མེད། བདག་འཛིན་འདིས་སྔོན་ཆད་ཡང་ལུས་ལ་བདག་ཏུ་བཟུང་བའི་རྐྱེན་གྱིས་ང་འཁོར་བ་ནས་འཁོར་བའི་རིང་ལ་སྡུག་ཏུ་བཅུག་ང་སྡུག་པོ་ཞེ་དྲག་གཏོང་། ད་ད་རེས་ཡང་ཁོས་ང་སྡུག་པོ་གཏོང་འདྲ་བྱེད་ཀྱི་འདུག་ལུས་ལ་ཆགས་དོན་མེད་བསམ་ཡང་ཞེན་པ་བཙན་བཅོས་སུ་སྐྱེས་པ་སེམས་ལ་ནི་ག་ཡེ་ཆགས་དགོས་ཡ་མེད་བསམ། འདུག་བྱས་ནས་སེམས་ཅན་གྱི་སྟོབས་དེ་དེ་རེད། འདི་ལྟ་བ་དེ་ཤེས་ག་ལ་བ་ལ་ཤེས་པ་སངས་རྒྱས་ནད་མ་བྱུང་གོང་ནས་པའི་བྱང་ཆུབ་སེམས་ཀྱི་ཡག་པོ་སྒོམ། དེ་ལ་གོམས་པ་བྱེད་རྒྱུ་རེད། གོམས་པའི་ཐོག་དེ་རེད། སྔོན་མ་སྔོན་མ་སྒོམ་སྒོམ་སྒོམ་བྱས་པ་དེ་རང་གོམས་པ་བྱེད་རྒྱུ་རེད། གསར་པ་ག་ཡེ་བཙལ་ནས་དགོས་མ་རེད། དེ་ཡིན་ཁར། ཅི་ཡང་སྤྱོད་ལམ་ག་རེ་རེད་ཟེར་ན། ཤི་དུས། འདི་རེད། སེམས་ཉལ་ཐབས་བྱས་ནས་ཤི་དགོས་རེད། སེམས་ཉལ་ཐབས་བྱས་དུས་ཤི་ན་ནི་ངན་སོང་ནི་མི་འགྲོ་ཟེར་གྱི་ཡོད་རེད། ཆོས་མ་ཤེས་ནས་ཡོད་རེད་དེ་ད་དུ་ག་རེ་ཤི་དུས་རེད་ད་ང་ཨ་ལེ་དེ་སྐད་ཆ་མང་པོ་མི་བཤད་ཡང་ད་ཁོ་དུས་ཚོད་ཞུ་ཡོང་། སེམས་ཉལ་ཐབས་རེད། ལྕེ་གཡས་པ་མར་ཕབ། མགོ་དེ་བྱང་ལ་བསྟན། རྐང་པ་ལྷོ་ལ་བསྟན། ཁ་ནང་ལ་ལོག་རྒྱབ་ཤར་ལ་བསྟན། ལག་པ་གཡས་པ་འགྲམ་པ་བཀྱེ་བ། འོ་ན་ཆེ་ཆུང་གི་སྣ་ཁུག་བཀག་སྣ་ཁུག་གཡས་པ་བཀག་དགོས་གསུང་ཡ་ཡོད་རེད། བཀག་ཐུབ་ན་ཡག་པོ་རེད། བཀག་ཐུབ་ཡ་ཡོད་རེད། མ་བཀག་ནའི་སྐྱོན་ཟེར་རང་ཡོད་མ་རེད། བརྐྱང་དགོས་རེད། རྐང་པ་མར་བརྐྱང་། རྐང་པ་གཅིག་སྒང་ལ་གཅིག་བཞག་ཐུབ་ད། རྐང་པ་ཤེད་ཀྱིས་བརྐྱང་། གཅིག་མགོ་གཡོན་པའི་སྒང་དེ་ལག་པ་གཡོན་པ་དེ་བཞག་འདུག་སེ་ཉལ་དགོས་རེད། སྤྱོད་ལམ་དེ་རང་གི་བས་ངན་སོང་མི་འགྲོ་གསུངས་ཡོད་རེད། ད་ང་ཚོའི་བླ་མ་དགེ་བཤེས་ཁ་ཤས་ཐུགས་དམ་བཞུགས་ཀྱི་ཡོད་རེད། ཙོག་ཙོག་བྱས་ནས་བཞག་གི་ཡོད་རེད། དེའི་ཐུགས་དམ་བཞུགས་ཡག་ཐག་ཆོད་རེད། གཉིས་གསུམ་བཞི་ལྔ་དྲུག་ག་ཚོད་བཞུགས་ཡོད་ན་ཤི་ཚར་ནས་རོ་གི་མདངས་ཉམས་པ་མ་རེད། དྲི་མ་ཁ་ཡག་ཡོད་མ་རེད། མདངས་ནི་ཤོར་ཡག་མ་རེད། མདངས་ཡག་པོ་བསྡད་ཀྱི་རེད། དེ་འདྲ་མང་པོ་བྱུང་སོང་། དེ་ནས་སེང་གེ་ཉལ་ཐབས་བྱེད་མཁན་མང་པོ་བྱུང་སོང་། དགེ་བཤེས་ལགས་ཁ་ཤས། Many examples. ཅེས་ཞིག་ད་མ་གཤེགས་གོང་ལ་འོག་གི་གདན་ཞིག་ཕར་འཐེན་བཅུག་དེ་པགས་པ་ཅིག་བཏིང་བཞག་མེད་འགྲོ། དེ་ཕར་འཐེན་ནས་གདིང་བ་ཡར་བཏིང་ཤོག་ཟེར། གདིང་བ་བཏིང་། ངས་དེ་གདིང་བ་ལུས་སོང་། ངས་གདིང་བ་ཅིག་ཆ་ཚང་འགྲོ་ཡར་ཡོང་འགྲོ་ངས་ནང་ལ་བ་དེ་ནི་ཆུ་ཚོད་2་3་ལ་གཤེགས་པ་རེད། འདུག་སེ་ཉལ་བའི་ཐོག་ལ་བཞུགས་ཆོག་བསམ་བློ་ཡག་པོ་གཏོང་། པའི་དགོངས་ཡག་པོ་རྒྱག་ནས་ཤག་ཡག་པོ་ཤག་ན་ཐུགས་དམ་བཞུགས་ཀྱི་རེད། ཞག་པོ་གསུམ་ཙམ་བཞུགས་ཀྱི་རེད། ཨ་ནི་ཡང་དལ་བ་ཟེར་ནས་རྒྱལ་པོའི་སྐྱབས་བཅོལ་རྐྱང་བ་ཉི་ཤུ་བཞུགས་ཀྱི་རེད། ཉལ་ལུགས་དང་ཉལ་བའི་ཡོན་ཏན་དེ་དོ་དགོང་བཤད་ལོང་མི་འདུག་ད་ངས་ལྷ་རྒྱ་ནས་ངས་དམ་ཚིག་གི་བཤད་ཐུབ་ན་བསམ་པ་ཡིན། ཡོང་མི་འདུག་ད་ཡུག་ཤ་ཆེ། དེ་བཟུང་ནས་ཉལ་དུས་སེང་གེ་ཉལ་ཐབས་ཅིག་ཉལ་དགོས་རེད། ཨ་ནི་ལབ་ཡོང་གི་རེད། སེང་གེ་ཉལ་ཐབས་ཅིག་ཉལ། དུས་རྒྱུན་ཐ་མལ་པ་ཤི་དུས་ཙམ་ན་གང་ཅང་ལོག་ཉལ་ནས་ཤི་མཁན་དེ་ངན་སོང་མི་འགྲོ་བ་ཡིན་ཟེར་བ་རེད། གཡས་པ་ཕབ་ནས་འདུག་སེ་ཉལ་བ་ལ་རྐང་པ་ཡང་མ་བརྐྱངས་པ་བསྐུམ་བསྡད་ན་ཡི་དྭགས་ཀྱི་ཉལ་སྟངས་ཡིན་ཟེར། གཡོན་པ་ཕབ་ནས་ཉལ་སྟངས་དེ་འཁྲིས་པ་སྤྱོད་པའི་ཉལ་སྟངས་ཡིན་ཟེར། དེ་བཞིན་ཉལ་དུས་ཡག་པོ་བྱས་ཉལ། རྐང་པ་དེ་བརྐྱངས། རྐང་པ་བརྐྱངས་བྱུང་དུས་བསྐུམ་བསྡད་རྒྱུ་ཡོད་མ་རེད། བསྐུམ་བྱུང་དུས་པད་མ་ན་གི་རེད། བརྐྱངས་བྱུང་དུས་ཡང་བསྐུམ་བསྡད་དགོས་ཤེས་ཉལ་དུས་ཡང་རིག་རིག་ཏུ་ཆགས་ཡོང་གི་ཡོད་ན་བྱེད་ཀྱི་ཡོད་མ་རེད། ཐུབ་རེད། ང་ལ་དེ་འདྲའི་ཆེད་ལས་ཡ་ཤི་དུས་ཀྱི་སྐད་ཆ་དེ་རེད། ད་ཡང་ཡིན། ཤེས་པ་ལ་ག་ལ་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ནས་བཞག་ཐེབས་པའི་གཞན་དང་མི་འདྲ་བ། དགེ་བཤེས་འདི་ཡིས་ང་འདི་ལྟ་བུའི་བའི་ང་ལ་ཁྱེད་ནི་ཁོང་། དགེ་བཤེས་འཆད་ཁ་བ་ཡང་དགོངས་པ་རྫོགས་ཁ་ལ་ག་ལ་ཁོང་སྐྱེ་བ་དམྱལ་བ་མནར་མེད་ནས་སྐྱེ་བ་ལེན་པའི་སྨོན་ལམ་ཤ་སྟག་བརྒྱབ་ནས་དམྱལ་བ་ནས་སྐྱེ་བ་ཤོག་དམྱལ་བ་ནས་སྐྱེ་བ་ཤོག་གསུངས་ཏེ་དེ་ནས་གཤེགས་འགྲོ་བྱེད་དེ་དུས་ཆེན་དག་རེད། ཤི་དུས་དམྱལ་བ་ནས་སྐྱེ་བ་ཤོག་གསུངས་ཡོད། དམྱལ་བ་ནས་སྐྱེ་དམྱལ་བ་མནར་མེད་པའི་སེམས་ཅན་ཚོ་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། ངས་དམྱལ་བ་ནང་ལ་ཡང་ཏག་ཏག་ཕན་ཐོགས་ཀྱི་སངས་རྒྱས་ཀྱི་མཚན་དུ་བདག་ཐོས་བཅུག་དེ་འདྲ་བྱེད་ཡག་གི་ང་ཚེ་རབས་ཡོད་རེད། དེ་འདྲའི་དགོངས་པ་ཡིན་མིན་ནོ། ཨ་ནི་ཁོང་གཤེགས་འགྲོ་བའི་ཆེད་དུ་དམྱལ་བ་ག་པར་སྐྱེ་དགོས་བྱས། དག་པའི་ཞིང་གི་ནང་ལ་གཤེགས་ཡོང་། ད་སངས་རྒྱས་ཀྱི་ཞིང་ཁམས་གཤེགས་ཡོང་། གཤེགས་ཡོང་ཙང་གཡོག་པོ་དེ་རོགས་ཡོད་པས་ཁྱོད་མཆོད་པ་ཡག་པོ་ཞིག་ཕུལ་ཏེ་ད་ང་བསམ་དོན་འགྲུབ་མ་སོང་། ངའི་བསམ་པ་འགྲུབ་མ་སོང་བྱས་པ་རེད། ཞལ་གཅིག་ག་ཚོད་བྱ་དགོས་ཀྱི་ཤི་ལ་འགྲོ་བཞིན་པའི་བླ་མ་ཆེན་པོ་མི་ལ་ཆོས་ཤ་སྟག་གསུངས། ད་ཤ་སྟག་ཁོང་གི་བསམ་པ་མ་འགྲུབ་ག་རེ་འདྲ་བྱས་འགྲོ་བ་ཡིན་ན་བསམ་ཁོ་རང་ཞལ་ནས་ཨ་ནི་ཤི་ལ་དགོངས་པ་བས་ཐུགས་དགོངས་མ་རྫོགས་ཡག་པོ་ག་རེ་བྱུང་སོང་བ་ཟེར་ནས། ངའི་བསམ་པ་ལ་ད་དམྱལ་བ་མནར་མེད་སྐྱེ་ཡ་སྨོན་ལམ་རྒྱབ་རྒྱབ་རྒྱབ་བྱས་ནས་ད་སྐྱེ་ཡ་མི་འདུག་ད་ང་དག་ཞིང་གི་སྣང་བ་ཤར་ཡོང་གི་འདུག་སངས་རྒྱས་ཀྱི་ཞིང་གི་སྣང་བ་ཤར་ཡོང་གི་འདུག་གསུངས་པ་རེད། དགོངས་པ་ལས་ལྷག་པ་དགེ་བ་ང་ཚོ་བྱེད་ཡ་ཡོད་མ་དང་ཡོད་མ་རེད། སྤྱིར་བཏང་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པ་ཕར་ལྟར་བཞག་སེམས་ཅན་གཅིག་གཉིས་གཅིག་ལ་ཕན་བདེ་སྒྲུབ་པའི་བསམ་པ་ཡོད་ན་ཡང་གཞན་དང་མི་འདྲ་བའི་དགེ་བ་ཆེན་པོ་རེད། གཞན་ཕན་གྱི་བསམ་པ་ཡོད་ན། ཁ་ཅིག་ལ་ཨ་མ་གཅིག་དང་བུ་མོ་གཅིག་ཆུས་ཁྱེར། ཆུ་ཡ་རྒྱལ་ཆུ་ཆུ་ལོག་ཡོང་ནས། ཨ་མ་དང་བུ་མོ་གཉིས་ཀ་ཆུས་ཁྱེར། ཨ་མའི་སེམས་ལ་ད་ང་ད་ག་རེ་བྱས་བྱས་བུ་མོ་མ་ཤི་རོགས་བྱས་ན་ཨ་ས་བུ་མོ་ཧ་ཕ་ཡི་བུ་ཇ་རྒྱག་ཨ་ཐུབ་ལྟ་ཡོད་ཐུབ་བ་མ་རེད། བུ་མོའི་སེམས་ལ་ངའི་ཨ་མ་མ་ཤི་རོགས་བྱས་ན་བསམ་གྱི་ཡོད་རེད། ཁོ་རང་གཉིས་གཅིག་གཅིག་ལ་དཔེ་བསམ་པ་བཟང་པོ་བྱས། དེ་གཉིས་ཀ་མ་ཤི་ཐར་རེད་བྱུང་མ། མ་རེད་ཤི་རེད་ཤི་ནི་ས་ཡོད་ཚ་འདྲ་ཞིག་ཡིན་ཟེར་བ་ཡིན་ཟེར། ང་ཚོ་བོད་ལ་བྱ་ས་ཀོ་བ་ག་བྱ་ས་ཀོ་བ་ག་ཟེར་བོད་མི་ལོ་ག་ཁྱིམ་ནང་ཀོ་བ་ཞིག་གཏོང་གི་ཡོད་རེད། གྲོ་ཡག་པོ་བཟོ་ཤེས་ཤིང་ཤིང་གོང་མོ་རོགས་བོད་ལ། གཡག་གི་ཤིང་ཆེན་པོའི་པགས་པ་ཞིག་ཡང་བྲིས་ནས། ཨ་ནི་འབྲུ་ཁ་ནས་འདྲའི་བཀུག་ནས་དེ་གང་ལ་པགས་པ་གཡོག་བྱས་འདི་ཡར་གྲུ་བཞི་འདྲ་བོ་ཞིག་བཟོས་ནས། དེ་ནང་ལ་མི་གཅིག་སྒོ་ལྕགས་ཅིག་དེ་ལྕགས་བརྒྱབ། མི་མང་པོ་ལོང་གི་རེད། འདྲའི་སྐད་འགྲོ་བའི་གོ། གྲྭ་ས་སྐོར་ཁ་ལ་བཙུན་པ་དྲུག་བཙུན་པ་ཟེར་བ་རེད། གྲྭ་པ་དྲུག་བང་ཆེན་པ་གཅིག་གཉེར་པ་ཁོ་རང་ཚོ་མི་བརྒྱད་འཛུལ་བ་རེད། རིན་པོ་ཆེ་གསན་ཏེ། ཨ་ནི་མི་བརྒྱད་འཛུལ་དང་བྱེད་སྒོ་ཚ། ཆུ་གཅིག་ལ་ཕར་ཚུར་ལ་ཆུ་ཆེན་པོ་དབྱར་ཁ་ཆུ་རྒྱས་བསྡད་དུས་དེ་སྐོར་བ་ང་ཚོ་ནི་འཛུལ་འཛུལ་བྱེད་དགོས་རེད། བྱས་དུས་གཉེར་པ་དེ་གིས་ད་སྐོར་བ་རྗེས་དྲག་ཤག་སྐུ་ཅིག་ཁྱོད་ཚོ་གཅིག་ཐོན་ཐུབ་པ་མི་འདུག་པས། སྐད་རྒྱག་ཤེས་མཁན་ཡོད་པས། ཡོད་ན་གཅིག་སྐད་རྒྱག་ཐོན་དང་། དེ་མེད་ན་ང་རང་ཐོན་དགོས། ཁྱོད་ཚོ་སྐོར་གཏོང་ཤེས་ཀྱི་ཡོད་པས་བྱས་པ་རེད། སྐོར་གཏོང་ཤེས་ཀྱི་ཡོད་མ་རེད། སྐད་རྒྱག་ཤེས་མཁན་ཡོད་མ་རེད། གཉེར་པ་ཁོ་རང་ཐོན་སོང་ན་གང་ག་ཆུང་ནས་ཤི་རྒྱུ་རེད། གཉེར་པ་ཁོ་རང་བསྡད་བཞག་ན་གང་ག་ཤི་རྒྱུ་རེད། ཤི་རྗེས་འདི་རྗེས་མེད་ན་དེ་འདྲ་བྱུང་དུས། བང་ཆེན་པ་དེ་གིས་ཨང་ད་མི་བརྒྱད་བརྒྱད་ད་ཤི་འགྲོ་ན་ཤི་དགོས་ཀྱི་མ་རེད། བརྒྱད་ཤི་བ་དེ་ང་རང་ཤི་ན་དགའ་གི་རེད་བསམ། ལམ་སང་ཁོ་ཡར་ལངས་མེད་འགྲོ་དགོས་བསམ། ཁོ་ཡར་ལངས་རྒྱང་དུ་ཆུ་ནས་མཆོངས་སོང་བ་རེད། མགོ་ཆེ་ལ་མ་བཤད་ཁོ་ཕར་ཆུ་རེད། ཁོ་རང་སྐོར་ཆུ་ཡོང་དུས་ཁོ་རང་ཡང་ཆུ་ནང་ཆབ་ཆུ་ལ་ཁྲབ་ནས་ཆུ་ཕར་སླེབས་ཚར་རེད། བསམ་པ་བཟང་པོ་དེ་གི་རྐྱེན་ཡིན་ཟེར་བ་རེད། ལུང་པ་ཆེ་ལ་ཆུ་རུད་བྱུང་བ་དེ་ཡིན་འགྲོ་དེ་རེད། ཆུ་རུད་ཟེར་ཡ་དེ་ས་འོག་ལ་ཆུ་ཞེ་པོ་ཞིག་ཨ་ནི་ཁོ་ལ་མ་གི་ནས་ཕར་ཡོང་དུས་ད་ཆུ་དཔེ་མི་སྲིད་ཆུ་ཆེན་པོ་ཞིག་ཡོང་གི་ཡོད་རེད། འོ་ཆུ་རུད་ཅིག་ཡོང་ཙང་གྲོང་པ་གང་ག་ཆུ་ཡིས་ཁྱེར་འགྲོ། ཁང་པ་གང་ག་ལིང་ལིང་ཁྱེར་འགྲོ་གི་ཡོད་རེད། མི་ཚང་གཅིག་གི་ཐོག་ལ་ཡང་ཨ་མ་གཅིག་དང་བུ་མོ་གཅིག་ཁོ་རང་གཉིས་མ་ཤི་ཡ་མ་ཡོང་ས་སྐྱབས་བཅོལ་ས་ཚུལ་མེད་ཙང་ཁོ་གཉིས་ཐོག་ལ་དཔེ་ཆ་ཏོག་ཙམ་ཅིག་རྒྱས་འབྲིང་བསྡུས་གསུམ་ཡོད་ཡིན་ན། བརྒྱད་སྟོང་པ་རེད། རྒྱས་འབྲིང་བསྡུས་གསུམ་ཡོད་ཡིན་འདྲ། དྲ་མིག་ན་ཆོས་བརྩིགས་བཞག་ཡོད། ཁོ་གཉིས་མེ་མེ་གཉིས་མཆོད་ཁང་ནང་ལ་ཡང་འཛུལ་ནས་ཆུ་འོག་དེར་འཛུལ་ནས་ལྟོ་ཕན་མོ་བ་ཞེས། བུ་མོས་ཟེར་ན་ཨ་མ་ཡང་འཛུལ་ཏེ་ཆུ་འོག་འཛུལ་ཏེ་བྱས། ཨ་མས་བུ་མོ་རང་འཛུལ་ཏེ་ཡང་ཁོ་གཉིས། ཟེར་བ་གཉིས་ཀ་ལ་ཡང་འཛུལ་ཐུབ་ཡོད་མ་རེད། མགོ་ཆུ་འོག་ལ་བཅུག་དབུ་ཆད་དེ་ནི། ཨ་ནི་ཆུ་གི་ཁང་པ་ཕྱེད་ཀ་ཁྱེར། ཐོག་ཁ་གི་མཆོད་ཁང་དེ་དྲ་མིག་ཡོད་ས་དེ་བཞག་ཡོད། ཐོག་སོ་གཉིས་ཀྱི་ཐོག་ཆུ་མར་ཆག་འགྲོ་དུས་ཁོ་རང་གཉིས་སྐས་འཛེག་མེད་དེ་མར་བོགས་ཤུགས་ཁ་པོ་བྱས་པ་རེད་མ་གཏོགས་གཉིས་ཀ་ཆོས་དེ་གའི་དད་པ་བྱས་ནས་ཕན་པ་རེད། དེ་ཡི་སྐུ་དེ་ངན་སློང་ལ་གཏོང་ལེན་བྱས་ནས་སེམས་ཅན་ལ་དངོས་སུ་ཕན་ཨ་ལོས་མི་འདུག་དེ་ནི་དེ་ཙམ་གྱི་ཕན་པ་བྱུང་མི་འདུག་དེ་ན་དེ་ནི་ངན་པའི་སེམས་ཅན་གྱི་ཕན་པ་དངོས་སུ་ང་རང་རང་གིས་བྱེད་དགོས་འདུག་བསམ་པ་ཅིག་གིས་ལྷག་བསམ་དེ་བྱས། ཚང་དེ་བྱས་ནས་སེམས་ཅན་ཐམས་ཅད་དུ་སངས་རྒྱས་ས་ལ་ངས་བཞག་ཐུབ་ཡ་ཕ་ལྟར་བཞག་གཅིག་ཀྱང་བཞག་ཐུབ་ས་མ་རེད། དེ་སུས་ཐུབ་ན་སངས་རྒྱས་ཉག་གཅིག་གིས་མ་གཏོགས་ཐུབ་ཀྱི་མི་འདུག་དེ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་བསམ་པའི་བྱང་ཆུབ་སེམས་སུ་བྱས་ཏེ་བ་ད་རེད། ད་ཐུན་མཚམས་སུ་ཨ་ནི་འདི་རེད། སྤྱོད་ལམ་ཀུན་ཏུ་ཚིག་གིས་ཀྱང་། དེ་ལ་དྲན་པ་བསྐུལ་བའི་ཕྱིར། སྤྱོད་ལམ་ཀུན་ཏུ་ཚིག་གིས་ཀྱང་། ཐུན་མཚམས་ཨ་ནི་ཐུན་དངོས་གཞི་སྒོམ་ཚར་ནས་ཐུན་མཚམས་ལ་ཡོད་པའི་དྲན་པ་བསྐུལ་ཡ་ལ། བདག་ལ་དེ་དག་སྡིག་མེད་ཅིང་། བདག་གིས་མ་ལུས་དེ་མེད་ཤོག་ཟེར་གཏོང་ལེན་དེ་གི་ཚིག་ཏུ་ལབ་གི་ལབ་གི་བྱས། འགྲོ་ནས་བསྡད་ན་ཟ་ན་འཐུང་ན་དེ་དྲན་པ་ལ་དྲན་སྐུལ་གཏོང་ཡ་དེ་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ཡ་དེ་རེད། ད་དེ་སྒོམ་རྒྱབ་ཟེར་མ་རེད། མི་དགོས་རེད། བློ་ཐག་བཅད་དགོས་རེད་དེ། རྐྱེན་ངན་པ་ག་དུས་བྱུང་བྱུང་ལ་ཨ་ནི་ཁ་ཐུག་དེ་དྲན་ཐུབ་པ་བྱས། རྐྱེན་ངན་པ་ནད་ན་ཚ་རེད། འདོད་ཆགས་ཞེ་སྡང་གཏི་མུག་འདུ་རེད། དེ་འདྲ་ད་ང་རང་ཚོ་རྐྱེན་ངན་ཤོས་དེ་ཆགས་སྡང་རྨོངས་གསུམ་རེད། ཡང་ན་འདོད་ཆགས་སྐྱེ་ཡོང་གི་རེད། ཡང་ན་ཁོང་ཁྲོ་སྐྱེ་ཡོང་གི་རེད། ཡང་ན་ཁོང་རྨོངས་བྱས་སྡོད་ཀྱི་རེད། ཁོང་ཚོ་གསུམ་གྱི་ཉི་མ་བྱས་ཙང་ཡོད་གསུངས་འདུག་གསུངས་དགེ་རྩ་གསུངས་ཟེར་དེ་རེད། རྐྱེན་ངན་པ་ཐུག་ཡོང་དུས་འདོད་ཆགས་སྐྱེ་གི་འདུག་ཐུག་བྱུང་ཡ། ད་ང་འདོད་ཆགས་ཅི་བྱ་ཐུབ་མ་མེད། འདོད་ཆགས་འདི་ཡིན་ན་ཕུང་བསྡད་པ་རེད། བསམ་ནས་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་དེ་རང་གི་འདོད་ཆགས་ཀྱི་སྟེང་དུ་སྨིན་པར་ཤོག་ཟེར་གཏོང་ལེན་སྒོམ། གཏོང་ལེན་སྒོམ་ནས་འདོད་ཆགས་ཀྱི་སྟེང་དུ་སྨིན་ནས་གཅེས་འཛིན་རྡུལ་དུ་བརླག་འདོད་ཆགས་མེད་པའི་དགེ་བའི་རྩ་བ། མ་ཆགས་པའི་དགེ་བའི་རྩ་བ་གང་ཡིན་པ་དེས་མཚོན་པའི་དུས་གསུམ་གྱི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་ཐམས་ཅད་གཞན་ལ་གཏོང་བའི་དམིགས་པ་བྱས་ནས་གཏོང་ལེན་ཁ་ཤས་སྒོམ་དང་འདོད་ཆགས་དེ་ཞི་འགྲོ་གི་རེད། བསོད་ནམས་ཆེན་པོ་བསགས་ཀྱི་རེད། ད་ནང་བཞིན་ཡུལ་གསུམ་དུག་གསུམ་དགེ་རྩ་གསུམ་བྱས་པ་རེད། ཡུལ་ཡིད་དུ་འོང་བ་དང་མི་འོང་བ་བར་མ་གསུམ། དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། དགེ་བའི་རྩ་བ་གསུམ་དེ་མ་ཆགས་པ་དང་ཞེ་སྡང་མེད་པ་གཏི་མུག་མེད་པའི་དགེ་རྩ་གསུམ་རེད། ཡིད་དུ་འོང་བྱ། ཡུལ་ཡིད་དུ་འོང་བ་ལ་དམིགས་ནས་འདོད་ཆགས་སྐྱེ་གི་རེད། ཡིད་དུ་མི་འོང་བ་ལ་ཁོང་ཁྲོ་སྐྱེ་གི་རེད། བར་མ་ལ་སྟོང་ཉིད་དང་གཏི་མུག་སྐྱེ་གི་རེད་བ་གསུངས་ཡོད། བདག་རེ་སྒོམ་མཁན་གྱིས་གཅིག་ཁྲིད་ཚར་སོང་སྒོམ། སྒོམ་པ་ཙམ་གྱིས་འགྲིག་གི་མ་རེད། སླར་ཡང་ཁྲིད་ཞུ་དགོས་རེད། བླ་མ་དཀོན་མཆོག་ཡང་ནས་ཡང་དུ་ཞུ་བ་རེད། དེ་མ་ཞུས་པར་ཁྲིད་ཐེངས་གཅིག་ལ་ཁྲིད་རྫོགས་པ་ཡོད་མ་རེད། རྫོགས་ནས་ཡག་པོ་མེད་ཟེར། རྫོགས་རྒྱུ་མེད་ཟེར། ཁྲིད་མང་པོ་ཞུ་དགོས། ཨ་ནི་པ་རུ་ཅིག་ཁྲིད་རྫོགས་ནས་དེ་ག་ནས་ཡིན་ན་བསམ་བློ་ཡང་འདྲ་མ་ཁུག་པ་ཅིག་ཆགས་ཀྱི་ཡོད་རེད། ཁྲིད་ཐེངས་གཅིག་གི་ལམ་སང་ག་གེ་ཡོང་གི་མ་རེད། ཡིན་ནའི་ཁྲིད་ཐེངས་གཅིག་ངེས་པར་ཨུ་ཚུགས་བྱས་ནས་བསམ་བློ་གཏོང་དགོས་རེད། ཨ་ནི་བཀའ་འདྲི་ཞུ་བ་ནས་ཞུ། བླ་མ་ལ་ཞུ། མཆེད་གྲོགས་ལ་ཞུ། ཨ་ནི་དེ་བྱས་སླར་ཡང་བཀའ་ཞུ་དེ་འདྲ་བྱེད་དགོས་རེད་མ་གཏོགས་གཞན་བཤད་ཐེངས་གཅིག་ལ་བཤད་ཚར་ཡ་ཡོད་མ་རེད། རྐྱེན་ངན་ལམ་དུ་ཁྱེར་བ་དེ་ལ། རྐྱེན་ངན་པ་ནད་ན་ཚ་དུས་དུས་མ་གཏོགས་ཡོང་གི་མ་རེད། ཐག་པ་རེ་ཞིག་ང་ཚོ་ཕུང་བསྡད་མཁན་དེ་ཆགས་སྡང་རྨོངས་གསུམ་རེད། བྱས་ཙང་ཡོད་གསུམ་དུག་གསུམ་དགེ་རྩ་གསུམ། ད་ཨ་ལས་དང་པོ་ཡུལ་ཡིད་དུ་འོང་བ་ལ་དམིགས་ནས་འདོད་ཆགས་སྐྱེ་བའི་དབང་དུ་བཏང་ན། ཡུལ་ཡིད་དུ་འོང་བ་ལ་སྐྱེ། ཡུལ་ཡིད་དུ་འོང་བ་དེ་ལ་ནང་གི་སེམས་ཅན་ལ་ཆགས་པ་ཕྱི་ཡི་ཡོ་བྱད་ལ་ཆགས་པ་གཉིས་ཡོད་རེད། ནང་གི་སེམས་ཅན་ལ་ཆགས་ནས་པས་དེ་བ་མི་འདྲ་བ་གང་ཟག་རེ་གཅིག་ལ་ཆགས་ནས་ཡིད་དུ་འོང་ནས་ཁོ་ལ་ཆགས་པ་སྐྱེ་གི་འདུག་ནི་ཡ་བསམ། ད་ང་ལ་ཆགས་པ་སྐྱེས་ཤག་འདོད་ཆགས་འདི་གི་ཐོག་མ་མེད་པ་ནས་ང་ཕུང་མཁན་དེ་ཁོ་རེད་བསམ། ལམ་སང་པས་བླ་མ་དཀོན་མཆོག་ལ་གསོལ་བ་བཏབ། རང་གི་སེམས་ཅན་ཐམས་ཅད་འདོད་ཆགས་ཀྱིས་ཕུང་བསྡད་མཁན་ཇི་སྙེད་ཡོད། སེམས་ཅན་ཐམས་ཅད་ཀྱི་འདོད་ཆགས་ཚང་མ་ལོ། ཨ་ནི་འོད་ཟེར་ནག་པོའི་རྣམ་པ་རང་གི་ཚུར་སྣ་བུག་གཡོན་པ་ནས་ཕོག་གཅན་གཟན་གྱི་སྟེང་དུ་ཕོག་གཅན་གཟན་རྡུལ་དུ་བརླག་རང་གི་མ་ཆགས་པའི་དགེ་བ་ད་འདོད་ཆགས་མེད་པའི་དགེ་རྩ་ཞུ་བ་དང་། མ་ཆགས་པའི་དགེ་བའི་རྩ་བས་མཚོན་པའི་ཁོ་རང་མཚོན་བྱེད་འདྲ་བོ་བྱས། ཁོས་མཚོན་པའི་ལུས་ལོངས་སྤྱོད་དུས་གསུམ་དགེ་བ་ཚང་མ་པས། ཨ་ནི་འོད་དཀར་པོའི་རྣམ་པ་ཅན་སྣ་བུག་གཡས་པ་ནས་ཕར་གཏོང་། སེམས་ཅན་ཐམས་ཅད་ལ་གཏོང་། དེ་དང་དེར་མཉམ་དུ་སངས་རྒྱས་སྲས་དང་བཅས་པའི་བྱིན་རླབས་ནུས་མཐུ་ཐམས་ཅད་འཇུག་སོང་བསམ་པ་ཅིག་ལ་གཏོང་ན་ཡག་པོ་འདུག་དེ་ཚར་གསུམ་ཙམ་སྒོམ་གྱི་ཡིན་ན་དགའ་རབ་ཅིག་ཕན་ཐོགས་ཀྱི་འདུག་འདོད་ཆགས་དེ་ལ་ཡང་། རིན་པོ་ཆེ། རྐྱེན་ངན་ལམ་དུ་བསྒྱུར། འདོད་ཆགས་རྐྱེན་ངན་པ་བྱུང་བ་དེ་པས་ཚོགས་བསགས་ཡག་གི་ལམ་ལ་བསྒྱུར་སོང་བ་རེད། གཏོང་ལེན་ཁ་ཤས་ཀྱི་སྒོ་ནས་འདོད་ཆགས་དེ་ཞན་འདུག་ད་ལྟ་དེའི་སྟེང་དུ་དེ་འདྲ་བའི་བྱུང་ན་ནི་ད་ཐུན་མོང་བ་ནང་བཞིན་གྱི་མི་སྡུག་པ་སྒོམ་དགོས་རེད། འདོད་ཆགས་སྐྱེས་སོང་ན་མི་སྡུག་པ་རེད། གཉེན་པོ། མི་སྡུག་པ་དེ་ནང་དུ་སེམས་ཅན་ལ་ཆགས་པ་ཡིན་ན་ནི་སེམས་ཅན་ཁོ་ལ་ང་ད་ཆགས་བསམ། ཁོ་བས་ཕྱིའི་གཟུགས་ལ་ཆགས་པ་ཡིན་ན་པགས་པ་རང་རེད། ནང་གི་པའི་དོན་སྣོད་ལ་ཆགས་པ་ཡིན་ན་ཤ་རུས་པ་ཁྲག་རྒྱུ་མ་ཁོག་པ་ནང་ལ་མི་གཙང་བ་36་། དེ་གང་ཡང་བྱུང་ངས་ཟ་ནི་མི་རུང་། འཐུང་ནི་མི་རུང་། གོན་ནི་མི་རུང་། ལག་པ་ཐུག་ནི་མི་རུང་། པགས་པ་གཅིག་པོ་སྤྲོ་པོ་དེ་མ་གཏོགས་པ་ཅིག་གིས་དེ་འཁྲིས་ལ་འགུལ་གནས་པའི་བཙོག་དགོས་ཡ་དེ་འདྲ་ཅིག་རེད། དེ་ལ་ནི་ཆགས་དོན་མི་འདུག་བསམ། མི་སྡུག་པ་སྒོམ་ནས་དེ་སྤྱིར་བཏང་གི་མི་སྡུག་པ། མི་སྡུག་པ་སྒོམ་ན་འདོད་ཆགས་སེལ་ཏེ་ཅིག་རེད་དེ་ཚོགས་བསགས་ཡ་ཞིག་ཡོད་མ་རེད། ད་ལྟ་གཏོང་ལེན་སྒོམ་པ་དེ་པའི་ལམ་ལ་གོན་བྱང་ཆུབ་ལམ་ལ་ཚོགས་རྒྱ་ཆེན་པོ་བསགས་ཡ་ཞིག་ཡོད་རེད། ད་ཕྱིའི་ཡོ་བྱད་ལ་ཆགས་པ་ཡིན་ན་ནི་མི་རྟག་པ་སྒོམ་པ་རེད། ཡང་ཕྱིའི་ཡོ་བྱད་ཅིག་ལ་ཆགས་སོང་ན་ཡ་ད་ཡོ་བྱད་དེ་འདྲ་ཅིག་ང་ལ་བྱུང་ན་ག་ཡོད་རེད། མི་ཚེ་མི་འདི་ག་དེ་ཕྱིན་ས་ཁོ་མེད་པ་ང་དྲང་དུ་ཡོད། ད་ཁོ་ཡོང་ན་ག་ཡོང་། སང་ཉིན་ནི་ཁོ་གཡུག་ཤོར་གྱི། ཁོས་ང་གཡུག་ངས་ཁོ་གཡུག་སྐྱེ་བ་ཕྱི་མ་ཕེབས་ས་ནི་མེད། སེམས་ཁྲལ་བྱེད་དགོས། གནོད་སྐྱེལ་མཁན་རེད། རྒྱུ་སྡུག་བསྔལ་དེ་རིང་གི་དོན་དག་ལ་ལབ་རྒྱུ་ལེན་རྒྱུ་ཡོང་། གྱོད་གང་ཞིག་ཡོང་། གསོད་མཁན་ཡོང་། རྐུན་མ་ཡོང་། སྡུག་བསྔལ་མང་པོ་ཅིག་འདྲ་ཡོང་གི་རེད། སྙིང་པོ་ག་ཡང་མི་འདུག་བསམ་པ་རེ་བ་བྱས་ནས་མི་རྟག་པའི་འདུ་ཤེས་སྒོམ་དགོས་རེད། བདག་གཞན་མཉམ་བརྗེའི་སྒོ་ནས་ནི་ཞེ་སྡང་ལམ་དུ་ཁྱེར་ཡག་དེ་ལ་ཞེ་སྡང་སྐྱེ་ཡག་དེ་ཡང་ན་མི་ཡིན་ང་ཚོ་ཚིག་ངན་པ་ལབ་པ་རེད། ཚིག་ངན་པ་ལབ་དུས་ཕར་ལན་སློག་རྒྱུ་ཡོད་མ་རེད། བསླབ་བྱ་རེད། ཤི་ལ་ལན་དུ་ཤི་ལ་སོགས། བྱང་ཆུབ་སེམས་དཔའ་བདག་གཞན་མཉམ་བརྗེ་ཡིན་ཙང་ལན་སློག་རྒྱུ་ཡོད་མ་གཏོགས་ཞུ་རྒྱུ་ནས་ཕར་ཞུ་ཡག་ཡོད་མ་རེད། ད་ཞེ་སྡང་ལངས་དགོས་ཡ་ཧ་ཐོམ་ཚིག་ངན་རེད་ཟེར་རྡུང་ན་མ་གཏོགས་གསོད་གསོད་འདུག་དགོས་མ་རེད། རྡུང་ན་མགོ་ལ་བས་དགའ་རབ་ཅིག་བཤད་ནས་བས་ན་ཚ་གཏོང་ཡོང་སོང་ཡོང་ཁོང་ཁྲོ་ཁོ་ད་ཡིན་ནའང་ན་ནི་བས་འདི་འདྲས་བྱུང་བསམ་ཤེས་པ་ཟ་འདུག་ག་བ་རེད། དེ་དུས་གཏོང་ལེན་སྒོམ་དགོས་ཡ་རེད། རྐྱེན་ངན་ལམ་འགྲོ་སྒོམ་དགོས་ཡ། ད་ང་ད་རིང་བས་ཁོའི་མགོ་ལ་རྒྱག་པ་ཞིག་ད་རུང་ཨ་རི་ཁ་འདྲ་བོ་ཅིག་ན་གི་འདུག་དེ་ག་ནས་བྱུང་བ་རེད་ཟེར་ང་རའི་ལས་ངན་པ་གི་རྐྱེན་གྱིས་བྱུང་བ་རེད། ང་དང་འདྲ་བ་ཅིག་གི་ལས་ངན་པ་འདི་འདྲ་གི་བའི་འབྲས་བུ་སྨིན་པ་ཇི་སྙེད་ཅིག་ཡོད་རེད་ཙང་། ང་དུ་སུ་རེད། སྡུག་བསྔལ་དེ་སྡིག་པ་ཚང་མ་རང་གི་སྟེང་དུ་སྨིན་པར་ཤོག་བསམ། སྡུག་བསྔལ་གང་དང་དུ་བླངས། མཎྜལ་ཕུལ། དཀོན་མཆོག་ལ་གསོལ་བ་བཏབ། སྡུག་བསྔལ་རང་གི་སྟེང་དུ་སྨིན་པར་བྱེད་ཅེས་ཞེ་ཐག་པ་ནས་བས་བྱས་ནས་འོ་འདུག་སེ་སྒོམ། དེ་གཏོང་ལེན་སྒོམ། དེ་མི་རྟག་རགས་པ་དེ་ལ་ཚོགས་བསགས་ཡག་གི་རྒྱུ་ལ་འགྲོ། རང་གི་སྡིག་པ་སེལ་ཡག་གི་རྒྱུ་ལ་འགྲོ། ངས་མི་རྟག་ཟེར་སྙིང་མ་འདོད། སྡུག་བསྔལ་མ་འདོད་ན་ཚོགས་བསགས་དགོས་རེད། སྡིག་པ་སྦྱང་དགོས་རེད། མི་འདུག་པས་དཀོན་མཆོག་གི་བརྡ་ཡིན་ཙང་ཨ་ནི་དང་པོ་འདི་པ་གཏོང་ལེན་སྤྱི་ཁོག་གི་བྱ་ནི་དེ་རེད། ཚོགས་བསགས་སྒྲིབ་སྦྱང་བྱ་ནི་སྦྱོར་བཞི་དེ་ཡོད་པ་དང་འདི་ཡོད་རེད། ད་དུང་ཨ་ནི་དེ་བསམ་བློ་གཏོང་ལེན་ཆེན་པོ། ཡང་ང་ཚོ་ལམ་རིམ་བསྡུས་དོན་འདི་ཐ་ཤལ་རིམ་བྱུང་ཡོད་མ་གཞི་དེ་ག་དུ་མ་ཡོང་གི་རེད་ཀྱེ། ཚེ་རིང་ལོ་གསར་དུ་ཡོང་གི་རེད་དེ། རྒྱ་གར་གྱི་ཤིང་ན་ཚ་གཏོང་ན་ཁོང་གཏོང་ལེན་སྒོམ་སྒོམ་ནས་མ་འགྲིག་པ་ཡིན་ན་ནི་ཡང་ཁོ་ལ་འདི་བྱེད་དགོས་རེད། ཁོ་ལ་མ་དགའ་དགོས་ཡག་གི་རྒྱུ་མཚན་ག་རེ་རེད། མི་དགའ་དགོས་ཡག་རྒྱུ་མཚན་བཙལ་བཅུག་ཁོ་ལ་མི་དགའ་དགོས་ཡག་དེ་ཁོས་ངའི་མགོ་ལ་རྒྱབ་ཁ་གཞུས་པ་རེད། རྒྱབ་ཁ་གཞུས་ནས་མ་དགའ་དགོས་ཡག་ག་རེ་རེད། གཞུས་ནས་ན་ཚ་གཏོང་། ཁོ་ནི་རྒྱབ་ཁ་གཞུ་ཡག་དང་ན་ཚ་གཏོང་ཡག་གི་རྒྱུ་རེད་དང་རྒྱུ་ཡིན་ཙང་ཁོ་ལ་མ་དགའ་རེད་པས། མ་དགའ་བ་ཡིན་ན་འོ་ན་རྒྱབ་ཁ་གཞུ་མཁན་ལ་མ་དགའ་བ་ནང་བཞིན་རྒྱབ་ཁ་གཞུ་མཁན་ཁོ་རང་ལ་མ་དགའ་དགོས་རེད། དངོས་གཞི་བྱས་ན་ཁོ་རེད། རྒྱུ་གཞི་བྱས་ན་སྐྱེ་བ་སྔ་མ་རང་གི་ལས་རེད། དེ་ལ་བརྟེན་ནས་མ་དགའ་དགོས་པར་བསམ། འདུག་སེ་རྒྱུ་འབྲས་རྩད་གཅོད་བྱས་ནས་ཨ་ནི་ཁོང་ཁྲོ་བྱེད་དོན་མེད་པར་རྒྱུ་ལྡན་བསམ་བློ་གཏོང་ནས་ཞིག་ཡོད་ཡ་དེ་བཟོད་པའི་ཉམས་ལེན་སྒོམ་སྟངས་རེད། བཟོད་པའི་བསམ་བློ་ཤེས་དགོས། དངོས་གནས་དགོངས་དོན་ཞེ་སྡང་ལ་དགོངས་ན་ནི་མིའི་ཞེ་སྡང་ཁོང་ཁྲོ་ཡོད་པའི་རྐྱེན་གྱིས་ཁ་ཟས་ཁོང་ཁྲོ་གིས་མནར་བསྡད་པ། ཁོང་ཁྲོའི་འབྲས་བུ་ལ་སྤྱད་ནས་པའི་སྡུག་བསྔལ་དཔག་ཏུ་མེད་པ་མྱངས་ནས་ཚེ་ཕྱི་ཇི་སྙེད་ཡོད་པ་ཡིན་ཙང་དེ་ཚོ་གི་བས་མི་འདོད་པའི་ཉེ་བར་འཚེ་བ་ཚང་མ་ལ་ཚུར་བླངས། ཕར་གཏོང་བའི་སྒོ་དུས་རང་གི་ཞེ་སྡང་མེད་པའི་དགེ་རྩ་གཙོ་བོར་བྱས་ནས། ལུས་ལོངས་སྤྱོད་དུས་གསུམ་དགེ་བའི་དངོས་པོ་ཐམས་ཅད་ཕར་གཏོང་། གཏི་མུག་དེ་གཏོང་རྒྱུ་རེད། ཞེ་སྡང་མེད་པའི་དགེ་རྩ་ཟེར་མཁན་དེ་བྱམས་པ་རེད་ཡིན་རྒྱུ། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་མ་ཆགས་པ། ཞེ་སྡང་མེད་པ། གཏི་མུག་མེད་པ་གསུམ་རེད། གཏི་མུག་མེད་པ་ཤེས་རབ་རེད། ད་གཏོང་ལེན་སྒོམ་ཡག་གི་སྡོམ་འདྲ་བོ་དེ་བྱས་ནས་ཆེ་བ་འདི་རེད། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་དེ་མ་བརྗེད་པ་བྱེད། འོད་སྲུང་ཟེར་ཡུལ་ཡིད་དུ་འོང་བ་ལ་འདོད་ཆགས་གཅིག་རེད། ཡིད་དུ་མི་འོང་བ་ལ་ཁོང་ཁྲོ་གཅིག་རེད། བར་མ་ལ་བཏང་སྙོམས་གཅིག་རེད། ནས་གཏི་མུག་གཅིག་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་དུག་གསུམ་རེད། ཉོན་མོངས་བར་མ་གསུམ་དེ་རེད། དེ་ལ་སྐྱེ་ཡག་ཉོན་མོངས་དེ་དུག་གསུམ་དེ་རེད། དེ་ནི་ཕར་གཏོང་ཡག་དེ་དགེ་རྩ་གསུམ། མ་ཆགས་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ། དགེ་བའི་རྩ་བ་གསུམ། ད་དེ་དེ་ག་ཟེར་གི་འདུག་ག་འཕྲལ་ལ་གང་ཐོབ་སྒོམ་ལ་བསྒྱུར་ཟེར་ཡག་དེ་ཁ་རེ་ཁ་ཐུག་ལ་རྐྱེན་ངན་པ་བྱུང་ན་རེད། དེ་འཕྲལ་ལ་གང་ཐོབ་སྒོམ་ལ་བསྒྱུར་ཡག་གི་ཅིག་རེད། གཏོང་ལེན་སྒོམ་ན་ལམ་སང་བས་དེ་བྱས་ལམ་ཁ་འགྲོ་དུས་རེད། ཕྱི་ལོགས་ལ་འགྲོ་དུས་རེད། བསྡད་དུས་རེད། ཐོན་མཚམས་ཁ་རེ་ཁ་ཐུག་བྱུང་ན་ཁ་ཐུག་དེ་རེད། ཡང་ནད་གནོད་པ་ཅན་ཕྱི་ནང་རེ་བ་དེ་འདྲ་བའི་རགས་པ་རེ་བ་བྱུང་ན་ནི་སྦྱོར་བ་བཞི་དང་ལྡན་པའི་སྒོ་ནས་ཨ་ནི་ཚོགས་བསགས་སྒྲིབ་སྦྱོང་དང་དེ་འཇུག་པ་ལ་གཏོར་མ་ཟེར་ཁ་སང་བཤད་པ་དེ་སོ་སོ་ག་རེའི་སྐབས་སུ་བབ་དགོས། ག་རེ་ཕན་གྱི་འདུག་གང་ལ་གང་ཡོད་པ་ཞིག་ཉམས་ལེན་བར་མ་ཆད་བྱེད་དགོས་རེད། བས་བྱེད་མཁས་པ་ཞིག་ག་རེ་ལ་ག་རེ་དགོས་ཀྱི་ཡོད་མེད་བསམ་བློ་གཏོང་ལུགས་བྱེད་དགོས་རེད། ད་བློ་སྦྱོང་དུ་ཉམས་ལེན་བྱས་ནས་བློ་འབྱོངས་པའི་ཚད་ལོངས་པ་བྱུང་རོགས་བྱས་ན་ཨང་ཀི་དང་པོ། དེ་ལྟར་མ་བྱུང་བའི་གྲས་ལ་ཆུང་དུས་ཀྱི་ཉམས་ལེན་ཐོག་ནས་བསོད་ནམས་ཆེན་པོ་བཟོ་ཡག་ཅིག་ཡིན་ཙང་ཚང་མས་ཉམས་ལེན་རེ་བྱས་ན་ཡག་པོ་ཡོད་རེད། ད་བློ་འབྱོངས་པའི་ཚད་ཟེར་ཡག་ཅིག་ཡོད་དང་ད་སྦྱོར་བ་བཞི་ནི་བཤད་ཚར་ཡིན། ཚེ་གཅིག་གི་ཉམས་ལེན་དྲན་མི་བསྟེན་པ་ཚར་རེད། འཆི་ཁའི་ཉམས་ལེན་ནི་བཤད་ཚར་རེད། ད་སྦྱོར་བ་བཞི་ང་ཚོ་ད་བློ་འབྱོངས་པའི་ཚད་དེ་ག་འདྲ་རེད་ཟེར་ན། ཡིན་ཀྱང་ཐུབ་ན་འབྱོངས་པ་ཡིན། བཞག་དུས་ད་ཁོ་ནི་བ་འདྲ་ཞུ་བཞག་གི་མ་རེད་བ། གོ་མེད་མ་ཤེས། ཚུར་ཆགས་ནས་ཚུར་བྱས་པ་ནས་ནང་གཉིས་གཉིས་ཚུར་ཡོང་ནས་རང་གི་སྣ་བུག་གཡོན་པ་ནང་ལ་ཡར་ཞུགས། ནང་ཕུང་གཉིས་བྱས་ད་ཞུགས་ཡག་དེ་ལས་པའི་མཚོན་ཆ་འདྲ་པོ་དང་གྲི་དང་མདུང་དང་དེ་འདྲ་འདྲ་པོ་སྡིག་པ་ར་ཙ་འདྲ་པོ་སྦྲུལ་འདྲ་པོ་མི་སྡུག་པའི་མཚོན་ཆ་དང་དུག་འདྲ་པོ་དང་དེ་འདྲ་སྡུག་ཅག་ཤ་སྟག་ཅིག་གི་རྣམ་པ་ཅན་དུ་སྣ་བུག་གཡས་པ་ནས་ཞུགས་ནས་གཡོན་པ་ནས་ཞུགས་ནས་སྙིང་ག་ལ་མར་བབས་ཡོང་དུས་རང་གཅེས་པར་བཟུང་བསྡད་མཁན་བློ་ངན་པ་ཅིག་ཐོག་མ་མ་མེད་མཐོང་བསྡད་མཁན་གཅེས་འཛིན་ཁོ་མགོ་ལ་བབས་ནས་རང་གཅེས་འཛིན་ཁོ་བློ་དེ་གཏན་མེད་དུ་བཏང་སོང་བསམ་པར་བྱས། ཡུལ་གྱི་ནང་ནས་ད་ལྟ་དགོས་ཟེར་ནས་ཐོག་ནས་རླུང་ལ་བསྐྱོན་ནས་དགོས་ཡ་དེ་དག་འདི་རེད། དཔེར་ན་ཐོག་མ་འདི་རེད་བ། བདག་གཞན་མཉམ་པར་བསམ་པ། རང་གཅེས་འཛིན་ལ་སྐྱོན་དུ་ལྟ་བ། གཞན་གཅེས་འཛིན་ལ་ཡོན་ཏན་དུ་ལྟ་བ། ནི་འདི་བདག་གཞན་བརྗེ་མིན་པར་ལྟ་བ། བདག་གཞན་བརྗེ་བ་དངོས་ཁྲིད་ཚར། ད་དྲུག་པ་དེ་ལ་བྱམས་སྙིང་རྗེ་གི་དམིགས་པ་གཉིས་པོ་ཡིན་ཙང་། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན་པ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་གཉིས་པོ་དེ་གཅིག So we are coming to དབུགས་ཕར་གཏོང་ཡོང་དུས་གཏོང་ཡག་དེ་ག་རེ་གཏོང་དགོས་རེད་ཟེར་ན་ལུས་དང་ལོངས་སྤྱོད་དུས་གསུམ་དགེ་རྩ་བཅས་གཏོང་། རང་གི་ལུས་རང་གི་ལོངས་སྤྱོད་དུས་གསུམ་རང་གི་དགེ་བའི་རྩ་བ་སྔར་ལ་བསགས་ཚར་བ། ད་ལྟ་དགེ་བ་གསོག་གི་ཡོད་པ། སང་ཉིན་གནངས་ཉིན་ཕར་གསོག་རྒྱུ་ཡིན་པ་ཚང་མ་གཏོང་དགོས་རེད་སེམས་ཅན་ལ། བྱས་ཙང་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་གཏོང་དགོས་རེད་དེ། ད་ཡང་དེ་ཐུག་གི་བསམ་གཏོང་ལུས་ཀྱིས་ཀྱང་སེམས་ཅན་ལ་ཕན་ཨ་ཡོང་འདི་རེད་ད། ཤ་ཟ་ལུ་མི་ལ་ཁྲག་འཐུང་མི་ལ། ད་ནང་བཞིན་ལོངས་སྤྱོད་ཞེ་དྲག་ཡོད་རྒྱུ་མ་རེད་གི། ད་ཅིག་བྱས་ན་ཅིག་འབྲས་རུ་ཚལ་རུ་ཏོག་ཙམ་ཡོད་འགྲོ། ཁམ་ཁམ་ལ་ཅ་ལག་རུ་ཏོག་ཙམ་ཡོད་འགྲོ། གོས་ལོག་ཏོག་ཙམ་ཕྱི་ལོག་ཏུ་གོས་ལོག་ཏོག་ཙམ་བེད་སྤྱོད་གཏོང་དགོས་ཟེར། པེ་ཤག་ཡོད་ན་མིང་ལ་ཡོད་ཞེ་དྲག་ཞེ་དྲག་ཡོད་ཚོད་གང་སེམས་ཅན་ཐམས་ཅད་ལ་གོས་གི་ཡོད་མ་རེད། ད་དེ་རིང་གཏོང་རིན་ཆོག་ཡ་མི་འདུག་ག་འདྲ་འདྲ་བོ་བྱེད་དགོས་ན་བསམ་གི་རེད་བ། དེ་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་གཏོང་དུས་རང་གི་ལུས་ཤ་ཁྲག་ཅན་ཕར་སྤྲད། དེ་འདྲ་བྱེད་ཀྱི་ཡོད་མ་རེད། རང་གི་ལུས་དང་ལོངས་སྤྱོད་དགེ་བའི་རྩ་བ་ཚང་མ་ལ་འོད་དཀར་པོ་བྱས་ནས། ཟླ་བ་ཤར་དུས་འོད་དཀར་པོ་དཀར་ཐིང་ཅན་ཕར་འགྲོ་བའི་སྐོར་དེ་འོད་དེ་དང་མཉམ་དུ་སངས་རྒྱས་བྱང་སེམས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་ལ་མཉམ་དུ་ཚུར་བྱིན་རླབས་དེ་མཉམ་དུ་ཡོང་ནས་སེམས་ཅན་རང་རང་སོ་སོ་ལ་ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། བཟའ་བཏུང་འདོད་པ་ལ་བཟའ་བཏུང་། དགེ་བ་འདོད་པ་ལ་དགེ་བའི་རྩ་བ། ཐར་པ་འདོད་པ་ལ་ཐར་པ། བདེ་འགྲོ་འདོད་པ་ལ་བདེ་འགྲོ། འོ་བས་སོ་སོ་གང་ལ་གང་འདོད་ཀྱི་དངོས་པོ་ལ་གྱུར་ནས་ཨ་ནི་ཕར་སེམས་ཅན་ནང་གྱུར་ཏེ་ཡིན་པའི་ཆར་པ་བབས་པ་རེད་ཅེས་གང་བབས་པ་རེད་ཅེས་ཕར་སྨིན་སོང་། སེམས་ཅན་ཐམས་ཅད་མི་འདོད་པ་ཅི་ཡང་མེད་དེ་གང་ག་བས་འདོད་པས་ཚིམ་པར་གྱུར་སོང་བསམ་པར་བྱེད་དགོས་རེད། ད་དེ་ཡིན་འདུག་དགོངས་པ་རེད། སྣ་བུག་གཡས་པ་ནས་ཕར་དང་གཡོན་པ་ནས་ཚུར་ནས་གང་ག་དེ་ག་རེད། གང་ག་དེ་ག་རེད། So we stand the next. ད་སེམས་ཅན་ཚོ་ལ་ཕར་གཏོང་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ཡོངས་སུ་ལྡན་སོང་། དེ་ལ་ད་བྱེད་ཀྱི་བྱུང་བསམ་པར་དགའ་བ་རེ་རེ་སྒོམ་དགོས་རེད། ཕར་གཏོང་ཚུར་གཏོང་བྱེད་དུས་དབུགས་ཕར་གཏོང་ཚུར་གཏོང་འདྲ་བོ་རེད་པ་དེ། ཡང་སྣ་བུག་བཀག་གི་བསྡད་དགོས་མ་རེད། སྣ་བུག་གཉིས་ཆར་དབུགས་གཏོང་རྒྱུ་གཉིས་ཆར་གཏོང་གི་རེད་དེ་བསམ་བློ་དེ་གཏོང་རྒྱུ་རེད། སྣ་བུག་གཡས་པ་ནས་འོད་ཟེར་དཀར་པོ་ཕར་གཏོང་། གཡོན་པ་ནས་སེམས་ཅན་གྱི་སྡིག་སྒྲིབ་ནག་པོ་བྱས་ཚུར་དེ་རང་རེད་ད། ཁོ་ར་ཁོ་ཡ། རིན་པོ་ཆེ། ད་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་བསྒོམས་ནས་དེ་དང་བྲལ་འདོད་བྱེད། སྡུག་བསྔལ་ཚུར་ལེན། བདེ་བ་དང་ལྡན་འདོད་ཀྱི་བྱམས་པ་བསྒོམས་ནས་རང་གི་བདེ་བ་ཕར་གཏོང་། སེམས་ཅན་བདེ་བ་དང་ལྡན་པའི་དམིགས་པ་བྱས་ཙང་བྱམས་སྙིང་རྗེ་ཡི་དམིགས་པ་རྩལ་དུ་བཏོན་ནས་གཏོང་ལེན་དེ་སྒོམ་ཡ་ཉམས་ལེན་གྱི་ལྟེ་བ་དེ་དེ་རེད། ད་ཡང་ས་ཡག་པོ་ཅིག་སྒོམ་ཐུབ་པ་ཡིན་ན་བློ་ཐག་ཆོད་པོ་བྱུང་ཨ་འོ། ད་རང་ལ་གང་ཡོད་ཅི་ཡོད་ཕར་གཏོང་སེམས་ཅན་གྱི་སྡུག་བསྔལ་དེ་ག་ཚོད་ཀྱི་ཚུར་རེ་ལེན་བཞག་གཅིག་མི་ཐོག་གཉིས་ཐོན་མེད། ག་འདྲ་འདྲ་པོ་བྱས་འོང་བསམ་བློ་ལ་མ་འགྲོ་ཡ་ད་ཞེ་སྡང་འདྲ་པོ་ཡོང་རྒྱུ་རེད། དེ་བྱུང་ན་ཡག་པོ་ཡོད་རེད། ད་གཏོང་ལེན་གཉིས་པོ་སྤེལ་མར་སྦྱང་། ལེན་པའི་རིམ་པ་རང་ནས་བརྩམས་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དང་པོ་སེམས་ཅན་ཐམས་ཅད་ཟེར་མ་དགོངས་པ་བྱས། སེམས་ཅན་འགྲོ་བ་རིགས་དྲུག་གི་སེམས་ཅན་རྒྱ་ཆེ། གྲངས་མང་། བསམ་བློ་གཏོང་མི་ཐུབ། ད་ག་ཡང་ཡང་ཡང་ཅིག་བསམ་བློ་གཏོང་ན་ཡང་དེ་སྙིང་པོ་ཅིག་མི་ཡོང་། དེ་ཇི་ལྟར་བར་བསམ་བློ་གཏོང་ཐོག་མ་མ་བྱུང་གོང་ལ། ད་ང་ཚོ་ཞོགས་པས་བསམ་བློ་གཏོང་གི་ཡོད་ན། དགོང་དག་ཅིག་ཡོད་དང་དགོང་དག་རང་ཅིག་ཡོད་པ་དེ་གི་རེད་བ། སྒོམ་སྒྲུབ་ཀྱི་རང་དེ་འདྲ་ལ་བསམ་དང་ཞོགས་པས་དེ་སྒོམ་རྒྱག་གི་ཡོད་རེད་སོ་སོ་བྱས། ད་དམ་བཅའ་ཡོང་དུས་ཀྱི་རང་གི་རང་ཐ་མལ་པ་དེ་མདུན་དུ་བཞག་དོ་དགོང་དགོང་དག་སྒོམ་དགོས་ན་རང་འདུག་སང་ཞོགས་ཞོགས་པས་རང་མདུན་ལ་ཡོད་པའི་དམིགས་པ་བྱས། ད་རང་གི་དོ་དགོང་དགོང་དག་ཡོང་དུས་དང་གི་སང་ཉིན་ཡོང་བ་གི་སྡུག་བསྔལ་དང་མི་འདོད་པ་ཐམས་ཅད་ཚུར་ལེན་ནས་ནང་སྙིང་གཉིས་ལ་ལེན། ལྟ་བུ་གཡོན་པ་དེ་བྱས་རང་འདུག་ཟེར། ཕར་གྱི་བདེ་སྐྱིད་ཐམས་ཅད་ཕར་རང་ཁོའི་མགོ་ལ་འཕེན། བདེ་བ་དང་ལྡན་པའི་དམིགས་པ་དེ་ཅན་གཅིག་གོ། དེ་བ་རོ་རྩལ་རུ་བྱུང་བའི་ནང་ལ་ཨ་ནི་སང་ཉིན་གནངས་ཉིན་སེམས་ཅན་གཉིས་གསུམ་བཞི་ལྔ་ཡོངས་རྫོགས་སོང་ནས་ཨ་ནི་སྒོམ་ཡ་དེ་ལ་སྐྱེ་དཀའ་བ་ལ་སྒོམ་པ་དང་། སྡུག་བསྔལ་བ་ལ་སྒོམ་པ་དང་། དེ་འདྲ་གི་ཏོག་ཙམ་ཡོད་རེད། སྐྱེ་དཀའ་བ་ལ་སྒོམ་ཡ་དེ་སོ་སོས་མི་འདུག་ད་འདི་རེད། སྐྱེ་སླ་བ་ལ་དང་པོ་སྒོམ་ན་རང་གི་ཨ་མ་བསམ་བློ་དང་། ཕ་མ་འདྲ་བོ། འདི་ལ་བསམ་བློ་དང་དེ་ལ་སྒོམ། དོ་ལེ་དོ་ལེ་སྒོམ། Rinpoche said, the natural that དང་པོ་སྡུག་བསྔལ་ལེན་མ་མྱོང་གོང་དུ་བའི་ཞེ་སྡང་ཡོང་གི་ཡོད། ཡག་པོ་ཞིག་ལ་སྒོམ་ན་གཞན་གྱི་སྡུག་བསྔལ་ལེན་བྱ་དེ་ཨ་མ་དེ་ཚོ་ཡོང་གི། བྱས་ཙང་རང་གི་སྡུག་བསྔལ་དེ་ལེན། འོ་ན། ད་ལྟ་ང་རང་ཚོ་ལས་སྒོམ་བྱེད་པ་རེད། རང་གཅིག་ལས་མེད་པ་གཉིས་པ་ཅིག་དེ་ག་འདྲ་ཅིག་ཡོད་རེད། དགོང་དག་གི་རང་དེ་ག་པར་ཡོད་རེད། སང་ཉིན་གྱི་ང་དེ་ག་པར་ཡོད་རེད། ཡོད་རེད། སང་ཉིན་མ་ཤི་བསྡད་ན་ཡོད་རེད། ཤི་སོང་ན་སྐྱེ་བ་ཕྱི་མ་དེ་ལེན་སྡོད་ཀྱི་རེད། Rinpoche said that one day. དེ་ལས་ལྷག་ཙམ་དེ་ནི་བའི་སྐྱེ་བ་མང་པོ་བརྒྱུད་ནས་མ་འོངས་པ་ན་སངས་རྒྱས་སར་འགྲོ་ཡག་གི་རང་ཡང་ཡོད་རེད། ང་སངས་རྒྱས་དགོས་བསམ་གྱི་ཡོད་པ་ནི། དཔེར་ན། ཕ་གི་ན་ལེན་བྱེད་དུས། བདག་བསྐྱེད་རིལ་བུ་དེ་འདྲ་སྒོམ། ལྷ་ཇི་ལྟར་སྒོམ་པའི་སྒོམ་དུས་སྒོ་གསུམ་ལམ་ཁྱེར་ཤེས་སྒོམ་དུས། ལས་བདེ་བ་ཆེན་པོ་ཡེ་ཤེས་སྒོམ་ནས་རང་གི་སངས་རྒྱས་དུས་ཀྱི་འབྲས་དུས་ཀྱི་བདེ་བ་ཡིན་བསམ། སྐུ་དེ་འབྲས་དུས་ཀྱི་སངས་རྒྱས་དངོས་ཡིན་བསམ་སྒོམ་དགོས་ཡོད་རེད་མ་གཏོགས་སངས་རྒྱས་དགོས་ཡ་ཡིན་བསམ་སྒོམ་བསྡད་ནས་ན་ལེན་རེག་གི་ཡོད་མ་རེད་བ། དེ་ཡོད་རེད་བ་དེ། གང་ཟག་གི་བདག་འཛིན་གྱི་ང་རང་བཞིན་གྲུབ་པར་འཛིན་པའི་བདག་འཛིན་ཞིག་ཡོད་ན། ང་རང་བཞིན་གྲུབ་པར་འཛིན་བདག་འཛིན་དེ་གི་དམིགས་པའི་ང་དེ་ཡོད་མ་རེད། ཁོས་མེད་པ་ཅིག་ཡང་བཟུང་ནས་འཛིན་བསྡད་པ་རེད། ཐ་སྙད་ལས་འབྲས་ཀྱི་རྟེན་གྱི་ང་ཙམ་ཅིག་ཡོད་རེད། ང་ཙམ་དེ་ཐོག་མ་མེད་པ་ནས་ཡོང་བ་རེད། སངས་རྒྱས་ས་ལ་འགྲོ་དགོས་པ་རེད། དེ་ང་རང་ཚོ་གིས་ང་ང་ང་དུས་རྒྱུན་མ་བརྟགས་མ་དཔྱད་པའི་ངང་ནས་ང་བསམ་ཡག་གི་དམིགས་པ་དེ་རེད། ངས་ཟས་ཟ། ང་འགྲོ། ང་བསྡད། ང་སང་ཉིན་ལས་ཀ་འདི་བྱས། ང་སྔས་མ་འདི་འདྲ་བྱས། ཁ་སང་འདི་བྱས་ཟེར། དེ་འདྲ་ཡོད་ཙང་སྔ་མ་ནས་འདི་འོང་བའི་ང་། འདི་ནས་ཕྱི་མ་འགྲོ་བའི་ང་། ཚེ་འདི་ཁྱད་པར་བྱེད་པའི་ང་ཟེར་ཡག་འདྲ་བོ་དེ་འདྲ་བས་ང་འཛིན། ད་ང་ཐ་སྙད་དུ་ཡོད་པའི་ང་འཛིན་པའི་དམིགས་པའི་དམིགས་ལུགས་ལྟར་ན་དམིགས་གཏད་མི་འདྲ་བ་རེ་རེ་གི་དམིགས་ཡུལ་ང་རེ་རེ་ཡོད་དགོས་རེད། འདི་འདྲ་ཡོད་ཡིན་ཙང་འདི་འདྲ་བསམ་བློ་གཏོང་བ་ནི་དེ་རིང་དགོང་དག་ཡོང་རྒྱུ་གི་ང་། སང་ཉིན་ཡོང་རྒྱུ་གི་ང་དེ་ཚོ་དམིགས་ནས་དེ་གི་སྡུག་བསྔལ་ཚུར་ལེན་བདེ་བ་ཕར་གཏོང་བྱས་དེ་འདྲ་སྒོམ། དེ་ནས་འདི་རེད་བ། སོ་སོའི་ཨ་མ་རེད་ཅེས་ཟེར་ད། མ་ལབ། ཅིག་ཅིག་ལབ་པ་རེད་དེ། ཡང་འདི་རེད་ད། སྡུག་བསྔལ་བ་ལ་སྒོམ་ནས་ཡིན་ན་ངན་སོང་གི་སེམས་ཅན་དུ་ཟད་ད། སྡུག་བསྔལ་མྱོང་བཞིན་པ་བསམ་བློ་གཏོང་། སྡུག་བསྔལ་དེ་ཚུར་བླངས། སྡུག་བསྔལ་དང་བྲལ་སོང་བསམ་པ་ཅིག་ཡང་ཕར་བདེ་བ་གཏོང་། བདེ་བ་དང་ལྡན་པར་གྱུར་སོང་བསམ་པ་དགའ་བ་སྒོམ། ད་ནང་བཞིན་གྱི་སྡིག་པ་ལྕི་བ་ལ་སྒོམ། ལྕི་དཀའ་བ་ལ་སྒོམ་ན་ནི་སོ་སོའི་མ་དགའ་ས་སོ་སོར་གནོད་སྐྱེལ་བསྡད་མཁན་ཕྱི་ལ་ལབ་བསྡད་མཁན་རྩུབ་པོ་བྱས་བསྡད་མཁན་སོ་སོ་འདྲ་འདྲ་བྱེད་པ་དང་མ་དགའ་ས་ཐོག་བཟོས་པ་དང་འོ་དེ་ཚོ་འདོན་ནས་བཤད་དང་དེ་ལ་སྒོམ། ཆེད་དུ་མངགས་ནས་པས་མ་དགའ་ས་དེ་ལ་སྒོམ་དགོས་རེད། ཨ་ནི་སྡིག་པ་ཆེ་བ་ལ་ལྷག་པར་དུ་སྒོམ་དགོས་རེད། And especially very strong amount. དེང་སང་གི་ལུང་པའི་ནང་ལ་དབང་ཆེན་པོ་བྱས། རྒྱལ་པོ་བྱས། བློན་པོ་བྱས། ཡུལ་མི་དཔོན་པོ་བྱས། མི་ཚང་ཕྱུག་པོ་བྱས། དེ་འདྲ་གི་སྡིག་པ་བསགས། ཆོས་རྩ་ནས་མ་བྱས་པ། ཆོས་བྱས་ནས་སྡིག་པ་རླབས་པོ་ཆེ་བསགས། མི་བསད། ཐུབ་ཚོད་གཏོང་། མི་ལ་སྡུག་པོ་ཞེ་དྲག་གཏོང་མཁན། ད་ལྟ་ཞེ་པོ་ཅིག་ཡིན་བསམ་བསྡད་མཁན་སྡིག་པ་ལ་སྡིག་པ་ངོ་མ་ཤེས་མཁན་དེ་ཚོ་དམྱལ་བ་མི་ཚེ་ལྷུང་སོང་ཙང་ད་ཁག་པོ་རེད། སྡུག་བསྔལ་ལྷག་པར་དུ་མྱོང་གི་རེད་བསམ་ནས་ཆེན་པོ་བྱས་ནས་ཁོ་ལ་སྒོམ་དགོས་རེད། ད་ཡང་འོ་བྱང་གི་འདུག་ནས་སེམས་ཅན་ཐམས་ཅད་ལ་དཔེར་ན་ལུང་པ་འདི་གི་སེམས་ཅན་ལ་གཡས་ངོས་ཀྱི་སེམས་ཅན་ལ་གཡོན་ངོས་ལ་རྒྱབ་ངོས་ལ་གྲོང་པ་གཞན་དག་ལ་ཤར་ལྷོ་ནུབ་བྱང་བཅས་ལ་ལྷ་ལ་ལྷ་མ་ཡིན་ལ་མི་ལ་དུད་འགྲོ་ལ་ཡི་དྭགས་ལ་དམྱལ་བ་ལ་ཨ་ནི་ཚང་མ་ལ་བ་དེ་འདྲ་ཡིན་ཅེས་པའི་བྱེ་བྲག་བྱེ་བྲག་ཕྱིན་དགོས་ཡ་དེ། བོད་ཀྱི་རྩལ་རེད་བ། མཐོན་པོ་སྨོན་པ་གསལ་པོ་ཡོད་རེད། ད་སྒོམ་དགོས་རེད། ཕན་ཡོན་ཡོད་རེད་མ་གཏོགས་ངས་བདེ་བ་སྟེར་ལྡན་ཕར་མི་སྟེར་ཁོའི་སྡུག་བསྔལ་ང་ལ་མི་དགོས་བསམ་པ་རེ་བ་བྱས་ནས་མ་ཡིན་ཡིན་ཁ་བྱེད་རྒྱུ་ཡོད་མ་རེད། དངོས་གནས་དྲང་གནས་ཕན་གྱི་ཡོད་པ་རེ་བ་བྱེད་ཀྱི་པས་སེམས་ཐག་བཅད་ནས་སྒོམ་དགོས་རེད། དེ་བས་ཧ་ཅང་གལ་ཆེ་ཤོས་ཡིན་དང་། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་བདེ་ལེགས་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་སྐྱིད་གཞན་ལ་གཏོང་བ་ཡི། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། བླ་མ་མཆོད་པ་ཚིག་ལྔ་ཡོང་དགོས་ཡ་དེ་གཞན་ཚིག་བཞི་ལས་ཡོད་མ་རེད། དེ་གལ་ཆེན་པོ་ཡིན་ཙང་དེ་ཐུགས་རྒྱུད་བསྐུལ་ནས་ ཡ་གི་ད་ལ་ཤོ་ལོ་ཀ་ལྔ་གི་པའི་བདག་རྐྱེན་བྱེད་དགོས་པའི་རྒྱུ་མཚན་བཤད་ཡ་དང་བཤད་ཡ་ཚོ་རྒྱུ་མཚན་དེས་ན་རྒྱུ་མཚན་དེ་བས་ཆེ་ན། མ་གྱུར་འགྲོ་བའི་སྡུག་བསྔལ་ང་ལ་ཕན་པར་བྱིན་གྱིས་རློབས་པར་ངས་འདི་གི་གཞན་ལ་གཏོང་འགྲོ་ཀུན་འདི་དང་ལྡན་པར་བྱིན་གྱིས་རློབས་པར་ཞེས་བྱས་ནས་ལྷ་བླ་མའི་ཐུགས་རྒྱུད་བསྐུལ་ནས་བྱིན་རླབས་ཞུ་བ་ཡིན་ཙང་། བླ་མ་དཀོན་མཆོག་གི་བྱིན་རླབས་ཀྱིས་ངའི་བདེ་བ་དེ་སེམས་ཅན་ལ་ཕན་པ། སེམས་ཅན་གྱི་སྡུག་བསྔལ་ང་རའི་ཐོག་ལ་ཕན་པ་ཡོང་གི་རེད་བསམ་པར་བྱས་ནས་ནི་སྡུག་བསྔལ་ཚུར་སློང་དུས་དང་པོ་ནས་ཡར་འཐེན། རང་གཅེས་འཛིན་དེ་བརླག་སོང་བསམ་པ་ཤ་སྟག་བྱེད་དགོས། གཏོང་ལེན་རེ་རེ་ཚར་དུས་དགེ་བ་ཕར་གཏོང་ནས་བདེ་བ་ཚུར་ལེན་ཚར་རེད། དགེ་བ་ཕར་གཏོང་སེམས་ཅན་ཚོ་བདེ་བ་དང་ལྡན་སོང་བསམ་པ་ཅིག་དགའ་བ་སྒོམ་དགོས་རེད། ད་ཉམས་ལེན་གཉིས་པོ་དེ་རེད། ད་དེ་ལ་དེའི་མཇུག་དེ་ལ་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་བ། སོང་ནས། ད་ནང་བཞིན་གྱི་འདི་ཡོད་རེད། ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ། བློ་འབྱོངས་པའི་ཚད། The next is the kind of a measure. བློ་སྦྱོང་གི་དམ་ཚིག། Having the kind of བློ་སྦྱོང་གི་དམ་ཚིག། The kind of measure for having trained. 18། བློ་སྦྱོང་གི་བསླབ་བྱ་22། བློ་སྦྱོང་དམ་ཚིག་ལ་ཅི། The particular དམ་ཚིག་བསླབ་བྱ་དང་། དང་18། བསླབ་བྱ་22། དེ་འདྲ་རེད་ཙང་ད་ཨ་ནི་གཏོང་ལེན་བྱམས་སྙིང་རྗེ་སྒོམ་ཡག་དེ་པའི་རྩལ་དུ་བཏོན་ནས་བསྒོམས་ནས་ཀུན་ལ་བྱང་ཆུབ་སེམས་དེ་བཤད་ནས་འགྲོ་སྟངས་དེ་རེད། སྒོམ་ཡག་དེ་རེད་བ། ད་རྐྱེན་ངན་ལམ་དུ་བསྒྱུར་བ་བཤད་དུས་རྐྱེན་ངན་པ་བྱུང་དུས་ཀྱི་བསམ་བློ་གཏོང་རྒྱུ། ནད་ན་ཚ་བྱུང་བ། གྱོང་ཆག་སྒོ་བྱུང་བ། དགྲ་མི་འདོད་པ་བྱུང་བ། གཏམ་ངན་བྱུང་བ། ཕ་འདི་འདྲ་བྱུང་ན་རྐྱེན་ངན་ལམ་དུ། མི་མིན་གྱི་གནོད་པ་བྱུང་བ། མི་མ་ཡིན་གྱི་གནོད་པ་བྱུང་ན་ནི་ལམ་སང་བསམ་བློ་གཏོང་། རྐྱེན་ངན་ལམ་བསྒྱུར་གྱི་མན་ངག་དེ་མེད་ན་ད་རེས་སང་ཉིན་རྐྱེན་ངན་པ་མང་དྲགས་ནས་ཆོས་ལམ་མི་འགྲོ་བ་དེ་ཡོང་གི་ཡོད། ཆོས་བྱེད་ཐུབ་ཀྱི་ཡོད་མ་རེད། བློ་སྦྱོང་ཟེར་མཁན་དེ་རྐྱེན་ངན་མན་ངག་ལམ་དུ་བྱེད་པའི་མན་ངག་ཡོད་ཡིན་ཙང་རྐྱེན་ངན་པ་ག་རེ་བྱུང་ནས་ཉམས་ལེན་ལ་རྨ་མེད་པའི་ཐོག་ལ་ཉམས་ལེན་གྱི་གྲོགས་བྱས་ནས་མེ་འབར་བ་ལ་ཤིང་སྣོན་པ་ནང་བཞིན། ཨོ། ལམ་དུ་བསྒྱུར་རྒྱུ་ཡོད་རེད། དེ་འདྲ་ཅིག་མེད་ན་ད་རེས་སང་ཉིན་སྙིགས་མའི་དུས་ལ་ཆོས་མགོ་ཐོན་ཐུབ་མ་རེད། གཉིས་ཡོད་མ་རེད། དེ་གལ་ཆེ་ཤོས་འདི་རེད། ད་ད་ཅི་ཟིག་བཤད་བྱ་དགོས། ང་རང་རང་གི་བྱེད་དགོས་འདུག་བསམ་པ་ཅིག་བསམ་བློ་ཞིག་གཏོང་ནས་སུས་ཐག་ཅིག་བྱེད་དགོས་རེད། ང་བསམ་པ་རེད། དཔེར་ན་གཏོང་ལེན་སྒོམ་ནས་མི་ལ་མི་ཕན་པ་མ་རེད། ཕན་གྱི་ཡོད་རེད། གཏོང་ལེན་སྒོམ་ནས་ཕན་གྱི་ཡོད་ཡིན་ཙང་ལས་མི་ཤི་སོང་ཟེར་སྐྱབས་བཅོལ་ཞུ་མཁན་ཕོ་བ་དེ་རིང་ངོ་ཐེངས་བྱུང་ན་ལམ་སང་ཤི་བོ་མགྲོན་ལ་གསལ་བཏབ་ནས་གཏོང་ལེན་སྒོམ་དགོས་རེད། དེ་ཡང་ཆོ་ག་ཡག་པོ་གཏོང་གི་རེད། བླ་མ་ཚོ་གིས། དེ་རེད་ཙང་དེ་རེད། ཕྱོགས་གཅིག་གཉིས་སུ་སོ་སོ་མི་དང་མི་མ་ཡིན་གྱི་གནོད་པ་བྱུང་དུས་ལ་སྙིང་རྗེ་སྒོམ། གཏོང་ལེན་སྒོམ་ན་ནི་ཞེ་དྲག་ཡག་པོ་ཡོད་རེད། ཕན་གྱི་ཡོད་རེད་དངོས་སུ། ཁ་སང་དེ་དགེ་བཤེས་ཁམས་པ་ལུང་པ་ལ་འདི་གི་གནོད་པ་མ་བྱེད་འདི་གང་ག་དགའ་བདེ་ལ་བཤད་ཡིན་པ་འོ་དེ་རེད། ཕན་ཐོགས་ཕན་གྱི་ཡོད་རེད། དེ་ཡིན་ནའི་གཏོང་ལེན་སྒོམ་པ་ནང་བཞིན་གྱི་ལམ་སང་ཕར་སེམས་ཅན་གྱི་སྡུག་བསྔལ་ཚུར་ཞུ། ད་བདེ་བ་ཕར་གཏོང་ལམ་སང་དུ་རྒྱུ་འབྲས་དེ་མ་བྱུང་བ་ཡིན་ཙང་ད་དེ་ཡོང་བསྡད་མི་འདུག་ད་ག་རེ་བྱེད་དགོས་ཀྱི་ཡིན་ན། སེམས་ཅན་ཁོ་རང་ཚོའི་སྡུག་བསྔལ་སེལ་བ་ཁོ་ཚོས་རྩ་ནས་བྱེད་ཤེས་ཀྱི་མི་འདུག་དགེ་བ་སྒྲུབ་ཤེས་ཀྱི་ཡོད་མ་རེད། སྡིག་པ་སྤང་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་ད་ཁོ་རང་ཚོས་བྱེད་ཐབས་མི་འདུག་ད་ང་རས་དེ་ལས་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་སེལ་བ། སྡུག་བསྔལ་བདེ་བ་ཐམས་ཅད་ལྡན་པ། ང་རང་རང་གི་ལས་ཀ་རང་བྱས་ནས་པས་སོ་སོས་བྱེད་དགོས་འདུག་བསམ་པ་རེ་བྱེད། སེམས་ཐག་བཅད་དགོས་དེ་སྡུག་བསྔལ་སེམས་ཅན་གྱི་དོན་དག་དེ་རང་གིས་བྱེད་རྒྱུ་དེ་ཐག་བཅད་ཡོང་དུས་ལྷག་བསམ་ཟེར་མཁན་དེ། རང་གིས་བྱེད་རྒྱུ་ཐག་མ་བཅད་པ་བྱས་སྒོམ་བསྡད་དེ་སྙིང་རྗེ་རེད། སྙིང་རྗེ་ད་གང་དྲག་བསམ། མ་གཏོགས་ཁོའི་དོན་དག་ངས་བྱེད་བསམ་པ་ཡོད་མ་གཏོགས་ད། ཁོ་རང་གིས་བྱེད་ཡག་དཀའ་ལས་དེ་ཚོ་རང་གི་ཁུར་དུ་བླངས་ནས་པས་སོ་སོའི་ཁུར་དུ་ཚུར་བླངས་ནས་ངས་བྱེད་བསམ་པ་གི་བསམ་བློ་གཏོང་ཡོང་དུས་ལྷག་བསམ་སྐྱེ་ཡོང་། སེམས་ཅན་ཐམས་ཅད་ལ་ནི་སྡུག་བསྔལ་རྩ་བ་ཉིད་ནས་མེད་པ། བདེ་བ་པའི་ཟད་རྒྱུ་མེད་པ་དེ་ག་རེ་བྱེད་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་དགོས་རེད། སངས་མ་རྒྱས་བར་དུ་ཡོད་མ་རེད། བདེ་བ་ཚང་མ་ཡོད་པ་ཅིག་ཏུ་སྡུག་བསྔལ་ཟད་སྡུག་བསྔལ་རྩ་བ་ཉིད་ནས་མེད་པ་སངས་མ་རྒྱས་བར་དུ་ཡོད་མ་རེད། ཁྱེད་རང་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་གཏོང་དགོས་བསམ་པ་དེ་གཞན་དོན་དོན་གཉེར་གྱི་བློ་སྐྱེ་ཡོང་བ་རེད། དེ་བཞིན་གྱི་གཞན་དོན་མཐར་ཐུག་དེ་སེམས་ཅན་སངས་རྒྱས་ས་ལ་བཞག་རྒྱུ་དེ་རེད། དེ་དུས་གཞན་དོན་དོན་གཉེར་གྱི་བློ་སྐྱེ་བ་རེད། ད་འོ་ན་སེམས་ཅན་གྱི་དོན་ག་འདྲས་བྱེད་དགོས་ན་འཇོན་པ་འདུག་བ་མི་འདུག་བ་བསམ་བློ་གཏོང་ནས། ད་ལྟ་རང་གི་ཁ་སྟབས་འདི་གི་སེམས་ཅན་ཐམས་ཅད་ད་ཕ་མཐར་ཡང་སེམས་ཅན་གཅིག་ཡང་སངས་རྒྱས་ས་ལ་བཀོད་ཐུབ་ཀྱི་ཡོད་མ་རེད། འོ་ན་སུས་ཐུབ་ཀྱི་རེད། ཐུབ་མཁན་དེ་ད་ཐུབ་པ་ཞིག་བྱེད་དགོས་ཀྱི་རེད་བ། སེམས་ཅན་དོན་བྱེད་དགོས་ས་རེད་མེད་པ། དཔེར་ན་ང་རང་ཚོ་དེ་གང་ག་མི་གང་ག་ལ་ཁ་ཆུ་འཐུང་རྒྱུ་མ་རག་ཁ་སྐོམ་ནས་དཀའ་ལས་ཁག་པོ་ཞེ་དྲག་ཆགས་སོང་ན། གཅིག་གིས་ཆུ་ལེན་རུ་དགོས། ད་འདི་ཚེ་གང་ག་སྒོ་ངའི་སྟོན་བསམ་པ་བློ་ཁོག་ཆེ་རུ་བྱེད་ཀྱི་ཕན་སེམས་ཆེ་ཆུ་ལེན་རུ་དགོས་བྱེད་ཀྱི་རེད་བ། ཐ་མ་རུ་བྱེད། ཆུ་ལེན་འགྲོ་ན་དཔུང་པ་ཆུ་རྩ་ལ་རྒྱུག་འགྲོ་བས་ཆུ་འཁྱེར་འོང་ས་རག་གི་མ་རེད། ལྷན་ས་འཁྱེར་དགོས་རེད་དེ་ནི་ཕ། ད་སྣོད་ཆས་དེ་བྱུང་ན་ཆུ་འཁྱེར་འོང་ཐུབ་ཀྱི་ཡོད། ད་ག་ནང་བཞིན་སེམས་ཅན་སངས་རྒྱས་ས་ལ་བཀོད་པ་ལ་ ལམ་སང་བཀོད་གཏོང་ཡ་ཡོད་མ་རེད། དེ་བཀོད་ཡག་གི་ནུས་པ་སྣོད་དང་འདྲ་བ་ཞིག་མ་བྱུང་ན་སེམས་ཅན་སངས་རྒྱས་སར་བཀོད་ཐུབ་ཀྱི་ཡོད་མ་རེད། མ་ཐུབ་པ་ཡིན་ཙང་སུས་ཐུབ་ཀྱི་འདུག་བརྟག་དཔྱད་བྱས་ན་སངས་རྒྱས་ཀྱིས་ཐུབ་ཀྱི་ཡོད། སངས་མ་རྒྱས་ན་ཐུབ་ཀྱི་ཡོད་མ་རེད། སངས་མ་རྒྱས་ན་སེམས་ཅན་གང་ག་སྐྱོན་ཅན་གཅིག་གིས་གཅིག་ཡ་བསྐྱལ་ཐུབ་ཀྱི་ཡོད་མ་རེད། དེ་མ་ཐུབ་པ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ད་སེམས་ཅན་ཐམས་ཅད་ཀྱི་དོན་དེ་བདེ་བླག་ཏུ་བྱེད་ཐུབ་ཀྱི་ཡོད་རེད། འོ་དེ་ཤེས་དགོས་རེད། དེ་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་སེམས་ཅན་གྱི་དོན་ཐོབ་པ་བྱེད་ཐུབ་ཀྱི་མི་འདུག་ན། ངས་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་དགོས་འདུག་བསམ་པའི་བསམ་བློ་དེ་བཏང་ནས་ཡང་ནས་ཡང་དུ་བསམ་བློ་གཏོང་ནས་ནི་ཞེན་ཐག་ཆོད། བསམ་བློ་གཏོང་མ་དགོས་བློ་མ་འགྱུར་བ་བྱུང་ན་བྱང་ཆུབ་སེམས་བཅོས་མ་མ་ཡིན་པ་དེ་སྐྱེ་ཡོང་བ་བྱང་ཆུབ་སེམས་དེ་རེད། ད་བྱང་ཆུབ་སེམས་དེ་ཡག་པོ་སྒོམ། ཡང་ཐུན་སང་ཉིན་དང་ཉེར་ཐུན་ཁ་ཁ་ཡོད་ནས་སང་ཉིན་དེ་བ་ད་རིང་སྒོམ། སང་ཉིན་ཡང་ཡང་འདི་ར་ངེས་འབྱུང་དང་འཆི་བདག་སྒོམ། དེ་ནས་ཅན་དེ་ནི་བདག་གཞན་ཉག་གཅིག་ས་བཅད་གསུམ་མ་སྒོམ། ཡང་གཏོང་ལེན་དེ་ཡག་པོ་སྒོམ། ཐུན་དངོས་གཞི་གཏོང་ལེན་དེ་བྱས། མཇུག་ཏུ་ལྷག་བསམ་ལོགས་སུ་སྒོམ། བྱང་ཆུབ་སེམས་བར་དུ་སྒོམ། སྒོམ་རྒྱག་སྟངས་དེ་རེད། So the སྡུག་བསྔལ་ཕར་ཚུར་བླངས་བདེ་བ་བཏང་ཡག་གི་གཏོང་ལེན་བྱས་ཏེ་མ་བརྗེད་པ་བྱས་དུས་རྒྱུན་ལ། ཐུན་མཚམས་སུ་ཡིན་ནས་པས། ཐུན་མཚམས་འདིར་བ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་བ། འགྲོ་འགྲོ་གི་ལས་ཡིན་དུས་བསྡད་ནས་འདུག་ཟ་ནས་ཉལ་ནས་རེད། དེ་མ་བརྗེད་པ་བྱས། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། ཚིག་ག་རེ་གིས་སྦྱང་བ་རེད། བདག་ལ་བདག་དེ་མེད་བདག་གི་མ་ལ་དེ་མེད་ཤོག་བདག་ལ་དེ་དག་དེ་མེད་བདག་གི་མ་ལ་དེ་མེད་ཤོག་བདག་ལ་དེ་དག་གི་སྡིག་པ་ཚུར་མེད། ངའི་དགེ་བ་ཚུར་ཐུབ་པ་མེད་པ་ཤོག་ཚིག་གཉིས་ལོག་ལོག་རུ་གསུངས་རེད། ད་ནང་བཞིན་འགྲོ་འདུག་གང་བྱ་རུང་དེ་བདག་ལ་ཕན་ཆ་སོང་རུང་དེ་འགྲོ་བ་དེ་ལ་དངོས་པོ་ཤོག་ཅེས་སློབ་དཔོན་ཞི་བ་ལྷས་གསུངས་རེད། ད་དེ་ག་བ་ཞིག་བྱས་ནས་ཨ་ནི། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་བཤད་དགོས་ཀྱི་འདྲ། གཞན་ཚར་ས་མ་རེད། སྐྱོ་དོན་ཤེས་ས་རེད་པས། སྒོམ་རྒྱག་ཤེས་མ་འདུག་པ་ད། ཤེས་མི་རེད་པ། ཤེས་མི་མ་ཤེས་མི། ཁ་ཤས་སྒོམ་གི་མ་རེད། སྒོམ་རྒྱག་མཁན་དོན་གཉེར་ཅན་ཡིན་ན་སྒོམ་རྒྱག་ཤེས་མི་རེད། ད་ག་ཚོད་རེད་ད། སང་ཉིན་ཡིན་ནའི་དཔེ་ཆ་ལྟ་ཆོག་རེད། ཀྱང་ཡང་ནས་ཡང་དུ་སྐད་ཆ་དྲིས་ཆོག་རེད། ང་མ་ལབ་ཅིག་དོགས་པ་ཡོད་པ་བྱུང་ན། སང་ཉིན་མ་རེད་ཏོ་རུ་ཅི་ང་ཚོ་དྲི་བ་དྲིས་ལན་བྱེད་དགོས་བསམ། བཀྲ་ཤིས་བདེ་ལེགས། གོ་ལ་མ་གོ་འགྲོ་ཡོང་གི་འདུག་བྱང་ཆུབ་ལམ་དུ་བསྒྱུར་བའི་མན་ངག་དེ་མེད་ན་ནི་ཆོས་རྩ་ནས་མགོ་ཐོན་པ་ཞིག་ཡོང་ཐུབ་ཀྱི་མ་རེད། འགའ་ཤས་ལ་ནད་ན་ཚ་ཡོང་། མགོ་ན་རྐང་པ་ན་དེ་ནས་ན་ནས་ཆོས་བྱེད་ཀྱི་མ་བྱུང་ཆོས་ཤོར་འགྲོ་གི་རེད། འགའ་ཤས་ལ་འཚོ་བ་སྐྱོ་པོ་བྱས། ལྟོ་གོས་མ་འཛོམས་པ་བྱས། པེ་ཤག་མེད་པ་བྱས། ཨ་ནི་འུ་ཐུག་མི་ལ་རེ་དགོས་བྱས། དེའི་རེ་བ་དོན་བཞིན་དུ་མ་འགྲུབ་པ་བྱས། དེ་རིགས་ཀྱི་སྡུག་བསྔལ་ནི་ཆོས་ཤོར་འགྲོ་གི་རེད། And someone འགའ་ཤས་ལ་མི་ཡིས་མི་འདོད་པ་བྱས་པའི་གྱོང་བཏང་དབང་ཡོད་བཏང་། དེ་འདྲ་ལ་བརྟེན་ནས་པའི་ཆོས་ཤོར་འགྲོ་གི་རེད། And others འགའ་ཤས་ནི་པའི་ཡང་སྐྱིད་དྲགས་ནས་ཁ་གང་ཁ་མ་འཛོམས་ཏོག་ཙམ་ཡོད། ཟ་རྒྱུ་འཐུང་རྒྱུ་ཡོད། གོན་རྒྱུ་ཡོད། སྐྱིད་པོ་གཏོང་ཚོད་མ་བྱས་པ་བྱས། ཡང་གྲོགས་པོ་གྲོགས་པོ་དེ་འདྲའི་དང་མཉམ་འདི་ལ་དགའ་དགའ་བྱས་སྐྱེ་སྐྱེ་བྱས་ཆོས་གཡོག་ཤོར་མཁན་ཡོད་རེད། དེ་འདྲའི་ཡང་རྐྱེན་ངན་པ་དེ་འདྲ་ཡོང་པའི་དགོས་དུས་རྐྱེན་ངན་པས་མ་གནོད་ཡ་བྱེད་ཀྱི། འོ་བྱང་ཆུབ་ལམ་དུ་བསྒྱུར་བའི་མན་ངག་ཞེས་དེ་ལ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ལ། བསམ་པས་བསྒྱུར་བ་དང་སྦྱོར་བས་བསྒྱུར་བ་གཉིས་རེད། བསམ་པས་བསྒྱུར་བ་དེ་ལ་ཡང་འདི་རེད། ལྟ་བས་བསྒྱུར་བ་དང་སྤྱོད་པས་བསྒྱུར་བ་གཉིས་རེད། And མ་སྐྱེས་རིག་པས་དཔྱད་ཤེས་ལ་དཔྱད་གསུང་ཡག་གི། འདི་དོན་དམ་སེམས་བསྐྱེད་བསྟན་ཡག་དེ་དང་ལྟ་བ་དེ་ཚིག་ཟིན་ནང་བཞིན་བྱེད་ཀྱི་ཡིན་ན། དེང་སང་གི་ང་ཚོའི་སྟོང་ཉིད་དང་ཞེ་སྡང་ཏོག་ཙམ་འདྲ་བ་མ་རེད། དེ་ངན་པ་ཞིག་བྱུང་ན་སྡུག་པ་ཞིག་བྱུང་སྲིད་པ་མ་རེད། I think got in comma, sir. I think got in comma, sir. ལྟ་བས་བསྒྱུར་ཡག་དེ་ལ། No. འདི་ནང་ལ་དོན་དམ་བྱང་ཆུབ་སེམས་བསྐྱེད་ཡོད་པ་དག་གིས། ད་ལྟ་མ་ཤེས་བྱ་བྱ་བ་བྱེད་པ་སྟོང་ཉིད་དེ་ཁོ་རང་གི་ཚིག་དེ་ནང་ལ་ཡོད་སྟངས་ནང་བཞིན་བྱས་ན་རྐྱེན་ངན་བསྒྱུར་སྟངས་དེ་བྱས་ན། སེམས་བསྐྱེད་ཁོ་རང་ཡང་སྔོན་འགྲོ་ཕལ་ཆེར་ལྟ་བ་སེམས་ཙམ་དང་མཐུན་བསྡད་མཁན་འདྲ། ཚིག་དེ་སྔ་རབས་པ་དང་མཐུན་བསྡད་མཁན་འདྲ་ཅིག་ཡོད་རེད། རྐྱེན་ངན་ལམ་དུ་བྱང་ཆུབ་སེམས་ལམ་དུ་བསྒྱུར་ཡོང་དུས་སྔ་རབས་པ་དང་མཐུན་པོ་འདྲ་པོ་ཅིག་ཡོད་རེད། ཡོད་རེད། ད་ནི་དེ་ཁོ་རང་ལུགས་སྲོལ་ཡིན་ཙང་བཤད་ཙམ་བྱས་ན། ལྟ་བས་བསྒྱུར་བ་དེ་ལ། རྐྱེན་ངན་པ་ཞིག་བྱུང་ནས་སོ་སོ་མི་འདོད་པ་ཅིག་བྱུང་། ག་རེ་ཡིན་ན་མ་འགྲིག་པ་བྱུང་། སེམས་ཁྲལ་ཆེན་པོ་ཆགས། ཨ་ནི་སློང་སློང་པོ་བྱས་ནས་དེ་ནི་གདན་ཁ་ལ་བསྡད་ནས་ཉམས་ལེན་མ་ཡོང་བ་ཡོད། སེམས་ཁྲལ་བྱུང་ན་ཡ། ཨ་ནི་བསམ་བློ་ཡག་པོ་བཏང་དགོས་རེད། ད་ང་ད་ལྟ་སེམས་འདི་སྐྱིད་པོ་མི་འདུག་སྡུག་བསྔལ་ཞིག་བྱུང་ཤག་འཁོར་བ་འདི་ན་བསྡད་ཕྱིན་ཆད་སྡུག་བསྔལ་མ་གཏོགས་རང་བཞིན་གྱིས་མ་གཏོགས་ཡོད་མ་རེད། འདི་ལོས་ཡོང་། འདི་ལས་ལྷག་ཅིག་ཡོང་གི་རེད། དེ་མ་ག་བྱེད་ཡ་རྩ་ནས་ཡོད་མ་རེད། སྡུག་བསྔལ་ཁོ་རང་ག་འདྲས་ཅིག་འདུག་ལྟ་ནས། སེམས་མ་བདེ་ཡ་དེ། ག་འདྲས་ཅིག་འདུག་ལྟ་ནས་ཁོ་རའི་ངོ་བོ་དེ་དཔྱད་པ་བྱེད་དགོས་རེད། དང་པོ་ག་ནས་སྐྱེས་འདུག་རྒྱུ་དང་རྐྱེན་ག་རེ་ཅིག་ལ་སྐྱེས་འདུག་སྡུག་བསྔལ་ཁོ་རང་བཞིན་གྲུབ་པ་ཨ་རེད་མ་རེད། རང་བཞིན་གྲུབ་པའི་རྒྱུ་རྐྱེན་ལ་ག་འདྲས་སྐྱེས་འདུག་ན་རྒྱུ་རྐྱེན་བཏགས་དོན་བཙལ་ནས་རྙེད་ཀྱི་མ་རེད། བྱས་ན་དང་པོ་མ་སྐྱེས་པ་རེད། བདེན་པར་མ་སྐྱེས་པ་རེད། ད་འོ་ན་ཐ་མ་འགག་ས་དེ་བདེན་པར་འགག་རྒྱུ་ཨ་འདུག་འགག་པ་བདེན་གྲུབ་ཨ་རེད། འགག་པ་དེ་བདེན་པར་མ་གྲུབ་ན་མཐར་མ་འགག་པ་དེ། འགག་པ་དང་སྐྱེ་བ་དང་བདེན་པའི་སྐྱེ་བ་དང་འགག་པ་མེད་ན་བདེན་པའི་བར་དུ་གནས་པ་ཡོད་མ་རེད། བར་དུ་གནས་པ་ཡང་བདེན་པར་གྲུབ་པ་མ་རེད། ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ། རྟོག་པས་ཕར་བཏགས་ཙམ་མ་གཏོགས་ཡུལ་ཁོ་རང་ངོས་ནས་གྲུབ་པ་ཁྱད་པར་གནས་སུ་ཁོ་ཐོབ་པ་སྐྱེ་བ་ཡང་ཁོ་ཡུལ་ངོས་ནས་ཚུར་མ་གྲུབ། འགག་པ་ཡང་མ་གྲུབ། གནས་པ་ཡང་མ་གྲུབ། དེ་མ་གྲུབ་པ་ཡིན་ན་ཐོག་མར་སྐྱེ་བ་མེད་པ་དེ་སྐྱེ་བ་རང་ངོས་ནས་མ་གྲུབ་པའི་སྐྱེ་བ་མེད་པ་དེ་ལོངས་སྐུ་རེད། མཐར་འགག་པ་མེད་པ་དེ་སྤྲུལ་སྐུ་རེད། བར་གནས་པ་མེད་པ་དེ་འདི་རེད། ཐོག་མར་སྐྱེ་བ་མེད་པ་ཆོས་སྐུ་རེད། བར་དུ་གནས་པ་མེད་པ་ལོངས་སྐུ་རེད། མཐར་འགག་པ་མེད་པ་སྤྲུལ་སྐུ་རེད། དེ་གསུམ་ངོ་བོ་གཅིག་པ་ཡིན་པ་དེ་འདི་རེད། ངོ་བོ་ཉིད་སྐུ་རེད། དེ་འདྲ་བྱས་ནས་འཁྲུལ་སྣང་ཀུན་གཞི་ངོ་བོར་ལྟ་ཟེར་ཡག་གི་ལྟ་ལུགས་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་ཡོད་རེད་དེ། དེ་ང་ཚོ་བློ་ལ་འཆར་བདེ་པོ་རང་ཡོད་མ་རེད། ང་རང་ཚོའི་ལྟ་བའི་རྗེས་འདེད་བྱེད་ཀྱི་ཡིན་ན་ཨ་ནི་ཁོ་རང་ངོ་བོ་ལ་ལྟ་ནས། གང་དུ་ཡང་མི་གནས། གང་དུ་ཡང་མ་སྐྱེས། གང་དུ་ཡང་མ་འགགས་ཟེར། རང་བཞིན་གྱིས་གྲུབ་པའི་སྐྱེ་འགག་གནས་སུ་མེད་པ་དེ་བསམ་བློ་གཏོང་། རང་བཞིན་མ་གྲུབ་པའི་སྟོང་སང་སྒྱུ་མ་ལྟ་བུ་ཡིན་པ་དེ་དགོངས་བཞག་ནས་སྟོང་ཉིད་རང་དགོངས་བཞག་ན་ཨ་ནི། དེ་ག་རེད། རྐྱེན་ངན་ལམ་དུ་བྱེད་ཡ་གཅིག་རེད། དེ་གས་མ་འགྲིག་པ་ནས་ན་ཚ་འདྲ་བྱུང་ན་ཡ། ད་སེམས་ཁྲལ་རེ་བྱུང་ནས་ད་ང་ལ་སེམས་མ་འགྲིག་པ་དེ་འདྲ་ཞིག་འདུག་ད་འགྱུར་བའི་འགྱུར་བ་དེ་རེད། འགྱུར་བའི་འགྱུར་བ་རེད། མ་སྐྱེས་པའི་འགྱུར་བ་རེད་ཤག་ད་ང་དང་འདྲ་བ་སེམས་ཅན་མང་པོ་ཡོད་པ་རེད། དྲི་མ་འདི་བྱེད་མཁན། ག་རེ་གི་ཐོག་ལ་འདྲ་མ་འདྲ་ཡོད་ན་དེ་དང་འདྲ་བ་ཞིག་གི་སེམས་ཅན་མང་པོ་ཡོད། སེམས་ཅན་ཐམས་ཅད་ཀྱི་མི་འདོད་པའི་ཉེ་བར་འཚེ་བ་གང་ཡོད་པ་དེ་ང་རང་གི་འདི་ཡི་ཐོག་ལ་སྨིན་རྒྱུ་གང་ཡོད་ཚུར་སྨིན། ངས་རྐྱེན་ངན་འདས་པའི་ཆུང་ངུ་རྐྱེན་ངན་པ་ག་འདྲ་ཅིག་ཡོང་ཡོད་ནས་ད་ལྟ་རང་སྨིན་པར་ཤོག་བསམ་པ་བྱས་ནས་གཏོང་། རླུང་ཚུར་འོང་ནས་སེམས་ཅན་གྱི་མི་འདོད་པ་ཚུར་ལེན། རང་གི་སྡིག་ཕར་གཏོང་། འོ་ད་གཏོང་ལེན་དགོས། གཏོང་ལེན་དགོས་ན་ཨ་ནི་ཁོ་ཚོས་ཁོ་ཁྱེད་ནང་བོ་ནས་ཚ་བོ་ནས་སེམས་སྡུག་དགོས་ན་ཁོ་ཚོགས་བསགས་ཡ་ཆེད་དུ་འགྲོ་བཞག་པ་རེད། དེ་བས་འགྱུར་བ། ད་ད་ག་ནང་བཞིན་གྱི་འགྱུར་བའི་འགྱུར་བ་དེ་ལ་སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག་ཟེར། ཚོགས་བསགས་ནས་སྦྱང་བ། སྒྲིབ་པ་སྦྱང་བ། ཚོགས་བསགས་སྒྲིབ་པ་སྦྱང་བ། ཆོས་སྐྱོང་ལ་ཕྲིན་ལས་བཅོལ་བ། འབྱུང་པོ་ལ་གཏོར་མ་སྦྱིན་པ། དེ་འདྲ་བཞི་རེད། ཨ་ལས་དང་པོ་ཚོགས་བསགས་ནས་སྦྱང་བ་དེ་ལ། ཚོགས་བསགས་སྒྲིབ་སྦྱོང་ནི་ཕལ་ཆེར་གཅིག་པ་འདྲ་ཞིག་རེད། ད་མི་འདོད་པ་ག་རེ་བྱུང་བཞག་སོང་དེ་ཅི་ཡོང་གི་རེད་པ། ང་རང་ཚོ་ལ་ཅིག་བསམ་པ་མ་སྐྱིད་པ་རེད་ཅིག་རྐྱེན་མ་ངན་པ་རེད་ཅིག་གྲ་མ་འགྲིག་པ་བྱས་ངུ་དགོས་པ་མང་པོ་ཡོང་གི་འདུག་མི་རྒན་མང་པོ་མཁན་མང་པོ་ཡོང་གི་འདུག་ཕྲུ་གུ་ཆུང་ཆུང་ལས་ལས་ས་དེ་འདྲ་ཡོང་གི་ཡོད་ཙང་དེ་ཤེས་པ་མ་ཤེས་ངུ་བསྡད་འདུག་རྒྱུ་རེད། ཁོ་མིག་ཚ་རུ་རེད། ག་གེ་ཕན་ཡ་ཡོད་མ་རེད། བྱས་ཙང་དེ་རྐྱེན་བྱུང་བ་ད་ག་ལམ་སང་ཡར་འཛུལ་ངུ་དགོས་བྱུང་ན། ཡ་ད་ང་ལྟ་ཡོང་འདུག་གི་ཅིག་ངུ་དགོས་ཅིག་བཞག་སོང་། ད་ལྟ་ང་སྐྱིད་པོ་མི་འདུག་ད་འདི་དངོས་གནས་དྲང་གནས་ངས་བྱས་པ་མང་པོ་ལས་ངན་པ་ཅིག་གི་འབྲས་བུ་རེད་ཤག་དེ་འདྲ་ཡིན་ཙང་ད་བས་ཚོགས་མ་བསགས་པའི་འབྲས་བུ་མ་བསགས་པའི་རྐྱེན་གྱིས་འདི་བྱུང་བ་རེད། དེ་འདྲ་ཡིན་ཙང་དཀོན་མཆོག་གིས་ང་བརྡ་གཏོང་བ་ཡིན་པ་འདྲ། ཁྱེད་སྐྱིད་པོ་བྱེད་སྙིང་འདོད་ན་ཚོགས་བསགས་དགོས་རེད་གསུང་གི་ཡོད་ཡིན་པ་འདྲ་བསམ། ལམ་སང་ཡོན་ཆབ་ཏུ་ཕུལ། མཎྜལ་དུ་ཚུར་སྨྲས། ཨ་ནི་དཀོན་མཆོག་གི་གསོལ་བ་བཏབ། མཎྜལ་ཕུལ། མཎྜལ་ཕུལ་ཚར་དུས་དེ་ནི་ང་བས་ན་ཡག་འདྲ་ཅིག་ཡིན་ན་ན་བ་ཡག་གི་ཡོད་ན་ན་བ་བྱིན་གྱིས་བརླབ་རོགས་གྱིས། ཤི་ནས་ཡག་གི་ཡོད་ན་ཤི་བཅུག་རོགས་གྱིས། སོས་ནས་ཡག་གི་ཡོད་ན་སོས་བཅུག་རོགས་གྱིས་ཟེར་མ་ན་མ་ཚ་བྱས་བཅུག་རོགས་ཞུ་རྒྱུ་ཡོད་མ་རེད། ན་ནས་ཡག་གི་ཡིན་ན་ན་བཅུག་རོགས། ན་ནས་བས་ཆོས་ལ་ཕན་ཐོགས་ཡ་བྱང་ཆུབ་ཀྱི་ལམ་ལ་ཕན་ཐོགས་ཡ་ཡིན་ན་ན་ནས་ཡག་གི་རེད། ཤི་ནས་ཡག་གི་ཡོད་ན་ཤི་དགོས་རེད། ཁ་ཤས་མ་ཤི་ནས་སྡུག་པ་ཤི་ནས་ཡག་པོ་ཡོང་གི་ཡོད་རེད། ད་ནང་བཞིན་ང་ན་བ་ལས་ན་ན་བར་བྱིན་གྱིས་རློབས། ཤི་བ་ལས་ན་ཤི་བར་བྱིན། སོས་པ་ལས་ན་སོས་པར་བྱིན་གྱིས་རློབས། རིགས་དྲུག་འགོ་བའི་གསོལ་འདེབས་བྱེད། རྐྱེན་ངན་པ་ངུ་དགོས་ཡག་གི་རྐྱེན་ངན་བྱུང་ན་ང་རྐྱེན་ངན་པ་འདི་ག་འདྲ་པོ་ཡོང་གི་འདུག་དེ་ཡོང་ན་དེ་གི་རྐྱེན་ངན་དེ་ཡོང་གི་རྐྱེན་ངན་དེ་ང་ཕན་གི་ཡོད་ན་རྐྱེན་དེ་ལས་བས་སྡུག་རུ་བས་རྐྱེན་ངན་པ་གཏོང་རོགས་གནང་། རྐྱེན་དེ་གི་བས་ཕར་མི་ཡོང་བས་རྐྱེན་ངན་དེ་ཕར་སེལ་ནས་ཡག་གི་ཡོད་ན་རྐྱེན་ངན་ད་ལྟ་སེལ་བར་བྱིན་གྱིས་རློབ་རོགས་གྱིས། འོ་འདུག་སེ་རིགས་དྲུག་འགོ་བའི་གསོལ་འདེབས་བྱེད།